རབ་དཀར་གངས་རི་བསྐོར་བའི་ལྗོངས། རྡོ་རྗེ་གདན་ནས་དཔལ་བརྩེགས་བརྒྱ་བགྲོད་པའི་གནས་ཡུལ་གཙོ་གྲུམ་པ་ལ་སྟོད་དཔལ་ལྡན་ས་སྐྱའི་གཙུག་ལག་ཁང་དུ་སྐུ་འཁྲུངས་པ། མི་གནས་མི་འགྱུར་པའི་སྐྱེ་བ་25གི་བར་དུ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་ཞིང་། ནང་དུ་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་ལས་མ་གཡོས་བཞིན་དུ་འཆད་རྩོད་རྩོམ་གསུམ་གྱི་ཐེག་པའི་བསྟན་པ་ཆེས་ཆེར་གསལ་བར་མཛད་པ། སྐལ་ལྡན་གྱི་གདུལ་བྱ་མཐའ་ཡས་པ་སྨིན་གྲོལ་གྱི་ལུས་ལ་བཀོད་པར་མཛད་པའི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་གང་དེ་ཉིད་ཀྱིས་མཛད་པའི་སྡོམ་གསུམ་རལ་པའི་ཞེས་བྱ་བའི་བསྟན་བཅོས་ཆེན་པོ་འདི་ཉིད་འཆད་པའི་སྐབས་ཡིན། སྤྱིར་བཏང་གི་བསྟན་བཅོས་འདི་ལྟ་བུ་ཙམ་ལ་ཆ་མཚོན་པ་ཡིན་ན། སྤྱིར་ཧ་ལས་པ་གི་བསྟན་བཅོས་འདི་གལ་ཆེན་པོ་ཡིན་པ་དང་ཡང་སྒོས་སུ་ང་རང་ཚོ་ས་སྐྱ་པའི་གི་ནང་ལ་ཆ་མཚོན་པ་ཡིན་ན་འདིའི་བསྟན་བཅོས་འདི་ཧ་ལས་པ་གི་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཡིན་གསུང་གི་ཡོད་རེད། ད་ང་ཚོ་འདི་གསུང་མཁན་ཁོ་རང་ཧ་ལས་པ་གི་མཁས་པ་ཆེན་པོ་ཡིན་ནས་མ་ཚད་གསུང་བྱ་གི་བསྟན་བཅོས་འདི་ཡང་གལ་ཆེན་པོ་ཡིན་པའི་གི་སྐོར་དེ། རྣམ་པ་ཚོས་ཏོག་ཙམ་མཁྱེན་པ་ཡིན་ན་འདི་ལ་ཐོས་བསམ་གྱི་སྒོ་ནས་འཇུག་པ་ལ་སྤྲོ་བ་དང་དད་པ་དང་ད་དེ་སོགས་ཀྱི་ཆེད་དུ་ཡིན་པ་ཡིན་དུས། གང་ལ་དང་པོ་ང་ཚོས་འདིའི་སྡོམ་གསུམ་འདིའི་བསྟན་བཅོས་དེ་ག་ཚོད་ཙམ་གལ་ཆེན་པོ་ཡིན་པའི་སྐོར་ལ་མདོར་བསྡུས་ཙམ་ཞུས་པ་ཡིན་ན། ས་སྐྱ་པའི་གཞུང་གི་ནང་ལོགས་ནས་འདི་གལ་ཆེ་ཤོས་ཡིན་པའི་རྒྱུ་མཚན་དེ་དཔེར་ན་ང་ཚོའི་ས་སྐྱ་པའི་གི་ལྟ་གྲུབ་ཡང་དག་པར་གྱིས་གཞན་ལ་སྐྱེ་དགོས་བྱུང་བ་ཕར་བཤད་དགོས་པ་ཡིན་ན་བསྟན་དགོས་པ་ཡིན་ན། ད་ང་ཚོས་ཐོས་བསམ་སྒོམ་པའི་གི་བྱ་བ་ཆ་ཚང་དང་བསླབ་པ་གསུམ་གྱི་གི་ཉམས་ལེན་ཆ་ཚང་ཡོངས་སུ་རྫོགས་པ་དེ་བསྟན་བཅོས་ཆེན་པོ་འདིའི་གི་ནང་ལ་འདུས་ཏེ་ཡོད་པ་ཡིན་ཏེ། ཡང་དག་པ་ཞིག་བཤད་དགོས་བྱུང་ན་ཡང་ཕ་ཆོས་ལྟ་བུ་དེ་སྡོམ་གསུམ་རལ་པའི་འདི་ཡིན་ཟེར་གསུང་གི་ཡོད་པ་ཡིན་དུས་ཧ་ལས་པ་གཞན་ལ་བསྟན་ན་ཡང་གལ་ཆེན་པོ་ཡིན་པའི་སྐོར་དང་། དེ་ཕར་བསྟན་པ་ཙམ་མ་ཡིན་པར་རང་གི་རྒྱུད་ལ་ཚུར་སྦྱར་ཏེ་རང་གི་ཉམས་སུ་ལེན་དགོས་པའི་དབང་དུ་བྱས་པ་ཡིན་ན་ཡང་ཉམས་ལེན་གྱི་རྒྱུ་གཙོ་བོ་ཉིད་དུ་འདི་ལྟ་བུ་དེ་ཆགས་བསྡད་ཡོད་པ་ཡིན་ཚེ་གཞུང་འདི་ཉིད་གལ་ཆེན་པོ་ཡིན་ཟེར་ནམ་རྒྱུན་ང་ཚོས་མཁས་པ་རྣམས་ཀྱི་གསུང་སྲོལ་ལ་དེ་འདྲ་འདུག་སྤྱིར་བཏང་གི་ང་ཚོའི་ཡོངས་གྲགས་ལ་གཞུང་ཆེན་བཀའ་པོད་ལྔ་ཟེར་མཁན་ཅིག་གྲགས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ས་སྐྱ་པའི་གི་ནང་ལོགས་ལ་གཞུང་ཆེན་བཀའ་པོད་ལྔ་ཡི་གི་ཐོག་ལ་དེ་ནས་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་སྡོམ་གསུམ་རལ་པའི་ཟེར་འདི་ཡང་སྣོན་འོང་དུས་གཞུང་ཆེན་བཀའ་པོད་དྲུག་ཟེར་ད་དེ་འདྲ་ཟིག་ཆགས་ཀྱི་ཡོད་པ་ཡིན་དུས་གཞུང་ཆེན་འདི་ཧ་ལས་པ་གི་གཞུང་ཆེན་ཆེ་བའི་གི་གྲས་ལ་དེ་འདྲ་ཞིག་ཚུད་དུ་ཡོད་པ་ཡིན་ཙང་། དཔེ་མི་སྲིད་པའི་གལ་ཆེན་པོ་ཡིན་ཟེར་ནམ་རྒྱུན་ནས་གསུང་སྲོལ་དེ་འདྲ་ཅིག་ཡོད་པ་རེད། དེ་ནས་ཡང་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རང་གིས་བོད་དུ་བསྟན་བཅོས་མང་པོ་རྩོམ་པ་རེད་དེ། བསྟན་བཅོས་ནང་ལ་ཆེས་གལ་ཆེ་ཤོས། ཆེས་སྙན་གྲགས་ཆེ་ཤོས། ཆེས་ད་ང་ཚོ་མཛད་འཕྲིན་རྒྱས་ཤོས། བསྟན་བཅོས་ཆེན་པོ་གསུམ་ཟེར་ནམ་རྒྱུན་ཡོངས་གྲགས་ལ་དེ་འདྲ་ཞིག་གྲགས་ཀྱི་ཡོད་རེད། དཔེར་ན་ང་ཚོ་ཡ་རབས་དང་ཡ་རབས་མ་ཡིན་པ་གཉིས་ཀྱི་ཁྱད་པར་མ་འདྲེས་པ་ཡང་དག་པར་བཤད་པའི་ལེགས་བཤད་རིན་པོ་ཆེའི་གཏེར་ཟེར་ས་སྐྱ་ལེགས་བཤད་ཟེར་ཡ་དེ་གཏེར་དུ་གཅིག་བྱས། དཔལ་ལྡན་ཕྱོགས་ཀྱི་གླང་པོ་དང་དཔལ་ལྡན་ཆོས་ཀྱི་གྲགས་པའི་གི་སྡེ་བདུན་མདོ་དང་བཅས་པ་དགོངས་པ་དང་མཐུན་པ་དང་མི་མཐུན་པའི་ཁྱད་པར་མ་འདྲེས་པ་སོ་སོ་ཡང་དག་པར་བཤད་པའི་བྱ་བའི་ཕྱིར་དུ་ཚད་མ་རིགས་པའི་གཏེར་ཟེར་ཡ་ཅིག་ཚད་མ་རིགས་གཏེར་བརྩམས་པ་དང་། དེ་ནས་སོ་སོ་གི་ཉམས་སུ་ལེན་པ་ཡིན་ན་རེད། སུ་དང་སུ་ལྟ་བུ་གི་ཉམས་སུ་ལེན་པ་ཡིན་ན་ཡང་ཉམས་སུ་ལེན་པའི་དབང་དུ་བྱས་ན་ཉམས་སུ་ལེན་བྱ་འདི་རེད། ཉམས་སུ་ལེན་བྱ་འདི་མ་རེད་ཟེར་དེ་གཉིས་ཀྱི་ཁྱད་པར་མ་འདྲེས་པ་སོ་སོ་དེ་ནས་ཤེས་པར་བྱ་བའི་ཕྱིར་དུ་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཟེར་ནས། འོ་ད་དེ་འདྲའི་གི་སྐད་གྲགས་ཆེན་པོའི་གི་བསྟན་བཅོས་གསུམ་གྱི་ནང་གསེས། དེ་ནས་ཉམས་སུ་ལེན་པ་དང་མི་ལེན་གྱི་ཁྱད་པར་མ་འདྲེས་པ་ཤེས་པར་བྱ་བའི་ཕྱིར་དུ་སྡོམ་གསུམ་འདི་བརྩམས་པ་རེད་ཟེར། ཡོངས་གྲགས་ལ་བསྟན་བཅོས་ཆེན་པོ་གསུམ་གྱི་གྲས་སུ་འགྲོ་བ་དང་གཅིག་བྱས། ཡང་གི་ཁྱད་པར་ཅན་འདིའི་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བའི་གི་བསྟན་བཅོས་འདི་ལ་ཁྱད་ཆོས་ཧ་ལས་པ་གི་གཞན་དང་མི་འདྲ་གི་ཁྱད་ཆོས་མང་པོ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་རེད་གསུངས་རེད་དེ། དེའི་གི་ནང་ལོགས་ནས་ཚུར་མདོ་ཚུར་བསྡུས་པ་ཡིན་ན་ཁྱད་ཆོས་དྲུག་གི་ནང་ལ་ཧ་ལམ་འདུས་རེད་གསུང་གི་འདུག་ཁྱད་ཆོས་དྲུག་དེ་ག་རེ་རེད་ཟེར་འོང་དུས། དཔེར་ན་ང་ཚོས་བླུན་པོ་ལ་གོ་སླ་བའི་གཞུང་ཡིན་པ་གསུང་གི་འདུག་བླུན་པོ་ལ་གོ་སླ་བའི་གཞུང་ཡིན་པ་ཟེར་ན། ལས་དང་པོ་བ་སུ་དང་སུ་ལྟ་བུ་འདྲ་ཅིག་གིས་ཕར་བསྟན་བཅོས་འདི་ལ་གཟིགས་པ་ཙམ་གྱི་སྒོ་ནས་ཨོ། ཏིག་ཙེ་གོ་ས་རེད་ཨ་བསམ་པའི་གི་ཚོར་སྣང་དུ་སྐྱེས་པའི་སྒོ་ནས་སྡེབ་སྦྱོར་སྙན་པ། གོ་སླ་བ། ལས་སླ་བོ་བཟོ་ལྟ་འདྲ་ཅིག་ཡོད་པ་ཅིག་ཨོ་ད་དེ་འདྲའི་གི་ཁྱད་ཆོས་དམིགས་བསལ་ཡོད་པ་དེ་གཅིག་བྱས། དེ་ནས་མཁས་པ་དེ་ཚོ་གི་ཕར་བལྟས་པ་ཡིན་ན་འདི་ལས་ཕར་ཞིབ་ཆ་བྱས་ནས་ནང་ལ་ད་ང་ཚོའི་ནང་ལ་ཕར་ནང་དཀའ་གནད་ཀྱི་ནང་ལ་ཕར་འཛིན་ནས་ཡང་ཅིག་བརྟག་དཔྱད་བྱས་ནས་དེ་འདྲའི་གི་སྒོ་ནས་ཕར་འགྲོ་དགོས་ཀྱི་ཡོད་ན། མཁས་པ་རྣམས་ལ་ཧ་ལས་པ་གི་དཀའ་གནད་ཆེན་པོ་ཅིག་དང་གོ་དཀའ་བའི་གི་གཞུང་ཡིན་པ་དང་། ཁོ་མཁས་པ་ལ་ལྟ་ན་ཡང་གོ་དཀའ་མོ། བླུན་པོ་ལ་ལྟ་ན་ཡང་གོ་སླ་མོ་འདྲ་ཡིན་དེ་གི་འདི་ལ་ཕར་འཇུག་འོང་དུས་རབ་རིབ་ཅིག་སྒོ་ནས་འཇུག་ན་ཡང་འཇུག་རྒྱུ་ཡོད་ལྡན་གི། ཞིབ་ཚགས་པོ་འགྲོ་ན་ནང་ལ་ཕར་འགྲོ་རྒྱུ་ཡོད་མཁན་གི་དེ་འདྲའི་བསྟན་བཅོས་དམིགས་བསལ་གྱི་ཁྱད་ཆོས་དམིགས་བསལ་གྱི། རྩོམ་རྩལ་ནང་ལོགས་ནས་ད་ང་ཚོའི་བོད་ཀྱི་རྩོམ་པའི་གི་བསྟན་བཅོས་ཀྱི་ནང་ལོགས་ལ་རྩོམ་རྩལ་ཆེས་སྙན་གྲགས་ཆེ་ཤོས་དེ་རེད་གསུང་གི་འདུག་འོ་ད་དེ་འདྲ་ཡིན་དུས་འདི་མཁས་པ་རྣམས་ལ་གོམས་དཀའ་བའི་གཞུང་ཡིན་པ་ཟེར་ཡ་དེ་ཁྱད་ཆོས་གཉིས་པ་དེ་བྱས། དེ་ནས་འགྲེལ་ཚུལ་མང་ཤོས་ཀྱི་གཞུང་ཡིན་པ་ཟེར། ད་ང་ཚོའི་བསྟན་བཅོས་ཀྱི་ནང་པ་སངས་རྒྱས་པའི་གི་བསྟན་བཅོས་རེད། ལྷག་པར་དུ་བོད་ཀྱི་གཞུང་གི་ནང་ལོགས་བསྟན་བཅོས་མང་པོ་གསུངས་པ་རེད་དེ། བསྟན་བཅོས་ཀྱི་ནང་ལོགས་ནས་འགྲེལ་བ་ཧ་ལས་པ་མང་ཤོས། ཨ་འགྲེལ་ཡང་འགྲེལ་ལ་སོགས་པ་དཔེ་མི་སྲིད་པའི་170་ལྷག་ཙམ་ཡོད་པའི་གི་འགྲེལ་ཚུལ་མང་པོ་གི་གཞུང་ཡིན་པ་ཅིག་བསྟན་བཅོས་ད་སྐད་གྲགས་ཆེ་ཤོས་དེ་འདི་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་འདི་ཡིན་པ་ཡིན་ཙང་འགྲེལ་ཚུལ་མང་ཤོས་ཀྱི་གཞུང་ཡིན་པ་ཟེར་ནས་ང་ཚོ་བསྟན་བཅོས་འདི་དེ་འདྲས་ཅིག་གསུང་གི་འདུག་དེ་ནས་བགྲོ་གླེང་ཆེ་ཤོས་ཀྱི་གཞུང་ཡིན་པ། ད་ང་ཚོའི་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་འདི་ལ་གླེང་སློང་བྱས་ནས་དེའི་སྒང་ནས་དགག་ལན་དང་རྩོད་ལན་ལ་སོགས་པ་དེའི་སྒང་ནས་གཞུང་བགྲོ་གླེང་བྱས་ན་ཡང་བགྲོ་གླེང་བྱེད་ཀྱི་མང་པོ་ཡོད་ས། ཨོ་ད་དེ་འདྲ་ཅིག་ཡིན་དུས་བགྲོ་གླེང་ཆེ་ཤོས་ཀྱི་གཞུང་ཡིན་པ། མཁས་པས་བསྟོད་པའི་གཞུང་ཡིན་པ། མཁས་པ་མང་པོ་ཅིག་གིས་གཞུང་འདི་ལ་བསྟོད་པ་མཛད། འགྲེལ་བ་མཛད། ཨོ་ད་དེ་འདྲ་ཅིག་ཡིན་དུས་མཁས་པ་ད་ག་ཙམ་མཁས་པ་མ་ཡིན་པ། མཁས་པ་དཔེར་ན་ང་ཚོ་བོད་ཁོག་པ་ཟེར་ཡ་ཟེར། གསང་ཡུམ་པ་ཟེར་ཡ། སྒ་རྡོར་པ་ཟེར་ཡ་དེ། གཞོན་ནུ་སེང་གེ་ལ་སོགས་པའི་མཁས་པ་མང་པོ་ཅིག་གིས་འདི་ལ་བསྟོད་པ་མཛད་ནས་མ་ཚད་འགྲེལ་བ་ཡང་མཛད་ཡོད་པ་ཅིག་ཨོ་ད་དེ་འདྲ་ཅིག་མཁས་པས་བསྟོད་པའི་གི་གཞུང་ཡིན་པ་ཟེར་ནས་ཨོ་ད་དེ་འདྲ་གསུངས། ཁྲིད་ལས་ཆེ་ཤོས་ཀྱི་གཞུང་ཡིན་པ། ད་འདི་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་ཟེར་ཡ་དེ་ང་ཚོའི་སྤྱིར་བཏང་གི་བོད་ཀྱི་ཁམས་ལ་དེའི་དུས་དེའི་ཚེ་དེའི་དུས་ན་ང་ཚོའི་ནང་པའི་བསྟན་པ་དེ་ནུབ་གྲུབ་ནུབ་གྲུབ་བྱས་ཡོད་སྐོར་དེ། འདི་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བ་བརྩམས་པ་ནས་བཟུང་སྟེ་ནང་པའི་བསྟན་པ་ཉི་མ་ཤར་བ་ལྟ་བུ་ཞིག་བྱུང་སོང་བ་རེད་ཟེར་འོང་དུས། ཁྲིད་ལས་ཀྱི་སྒང་ནས་ཡིན་ན་ཡང་ཆེ་ཤོས་ཡིན་པ་ཡིན་ཏེ། མདོར་ན་རྩ་ཆེ་ཤོས་འདྲ་གི་ཁྱད་ཆོས་དྲུག་ལྡན་ཡིན་པ་རེད། ནང་གསེས་ལ་ཕར་དབྱེ་སོང་ན་བསམ་གྱིས་མི་ཁྱབ་པ་བཤད་ཀྱི་ཡོད་པ་གི། ཨོ་ད་དེ་འདྲའི་གི་གཞུང་རྒྱ་ཆེན་པོ་ཅིག་ཨོ་ད་དེ་འདྲའི་ཞིག་རེད་དུ་ཡོད་པ་ཡིན་ཙང་། ང་ཚོའི་གི་ད་ལོ་གི་བསྟན་བཅོས་གཞུང་ཤག་གི་བསྟན་བཅོས་ཀྱི་ངོས་ནས་གསུངས་ནོ་ལྟར་ན་ཧ་ལས་པ་ག་ལས་གལ་གནད་ཆེན་པོ་ཅིག་དང་བསམ་གྱིས་མི་ཁྱབ་པ་ཡིན་དུས། དེ་འདྲའི་ཡིན་པ་ལ་ཡིན་པ་དེ་རྣམ་པ་ཚོ་མཁྱེན་པའི་ཐོག་ནས་ཐོས་བསམ་གྱི་སྒོ་ནས་འཇུག་པ་ཡིན་ན། དེ་ལ་ཡང་འཇུག་པ་ལ་སྤྲོ་བ་སྐྱེ་བའི་ཆེད་དུ་ཨོ་ད་དེ་ཙམ་མདོར་བསྡུས་ཙམ་ཞུས་པ་ཡིན། ད་ང་རང་ཚོ་འདིའི་སྡོམ་པ་གསུམ་གྱི་རབ་ཏུ་དབྱེ་བའི་གི་གཞུང་ཆེན་པོ་འདི་ལ་ཕར་ཐོས་བསམ་གྱི་སྒོ་ནས་འཇུག་སྟངས་དེ་ལ་ཡང་འཇུག་སྟངས་རབ་དང་འབྲིང་དང་ཐ་མ་གསུམ་གྱི་སྒོ་ནས་འཇུག་སྟངས་ཡོད་རེད་གསུང་གི་འདུག་བ། དཔེར་ན་ང་ཚོའི་སྡོམ་གསུམ་འདི་ལ་ད་ལྟ་གོང་དུ་ཞུས་པ་ནང་གི་གཞུང་འགྲེལ་ཚོགས་མང་ཤོས་དེ་རེད་ཟེར་གོང་དུ་ཞུས་ཡིན་པ། དེའི་ནང་བཞིན་གྱི་སྤྱིར་བཏང་གི་ཆ་ནས་ང་ཚོའི་སྔོན་གྱི་མཁས་པ་དེ་ཚོ་གིས་འདི་ལ་འགྲེལ་བ་རྐྱང་རྐྱང་དུ་འགྲེལ་བ་100་ལྷག་ཅིག་ཡོད་རེད་གསུང་གི་འདུག་བ། དེའི་སྒང་ནས་དྲི་ལན་དང་རྩོད་ལན་དང་དགག་ལན་དང་བཅས་པ་ཡར་དུ་བསྡོམས་སོང་བ་ཡིན་ན་ཧ་ལམ་170་ལྷག་ཅིག་འོ་ད་དེ་འདྲ་ཅིག་ཡོད་པ་ཅིག་གཞུང་ཁོ་རང་གི་ཆ་ནས་བཤད་པ་ཡིན་ན་དེ་འདྲ་ཅིག་ཡིན་ས་རེད། ཡིན་ན་ཡང་དེང་སང་མང་ཆེ་ཤོས། ད་མང་ཆེ་ཤོས་ཟེར་ན་མང་པོ་ཅིག་དེ་ནས་བརླག་སོང་བ་དང་མང་པོ་ཅིག་ཞིག་སོང་བ་ལ་སོགས་པ་ལ་བརྟེན་ཏེ་མང་པོ་ཅིག་ད་ས་རག་ཐུབ་མེད་ཡིན་ས་རེད། ཡིན་ན་ཡང་གང་རག་པ་དང་ད་ལྟ་ང་ཚོ་འདིའི་ཞིབ་འཇུག་ཁང་ནང་བསྟན་ཞིབ་འཇུག་ཁང་དེ་ཚོ་གི་ལྟ་མཁན་གྱི་བོད་ནས་ཕེབས་མཁན་གྱི་པོ་གཞུང་ཆེན་སྡོམ་གསུམ་གྱི་འགྲེལ་བ་ཁག་པོ་ཆེན་པོ་ཆེན་པོ་20་ལྷག་30་ཅིག་དེ་འདྲ་ཡོད་མཁན་འདུག་བ། ཨོ་དེ་དག་ལ་སོགས་པའི་གི་ད་ལྟ་གང་ལྷག་ཡོད་པ། གང་ཡོད་པ་དེ་ཚོ་ལ་ཞིབ་འཇུག་གི་རྣམ་པའི་ངོས་ནས་འཇུག་ན་ལོ་ནས་ལོ་ལོ་བཅུ་ཕྲག་མང་པོ་ཅིག་གི་རིང་ལ་འདི་ལ་ཐོས་བསམ་གྱི་སྒོ་ནས་འཇུག་ན་ཡང་འཇུག་རྒྱུ་ཡོད་པའི་གི་དེ་འདྲའི་གི་བསྟན་བཅོས་ཀྱི་ཚོགས་ཡོད་དེ། དེ་འདྲའི་གི་ལོ་བཅུ་ཕྲག་མང་པོ་གི་རིང་ལ་ཕར་ཞིབ་འཇུག་གི་རྣམ་པའི་སྒོ་ནས་འཇུག་སྟངས་ཀྱི་རིམ་པ་དེ་ལ་ད་ང་ཚོས་འདི་ལ་ཐོས་བསམ་བྱེད་པའི་གི་རིམ་པ་དེ་རབ་ལྟ་བུ་ཅིག་དེ་འདྲ་ཅིག་རེད་དེ་ཡོད་རེད་གསུང་གི་འདུག་བ། དེ་གཅིག་རེད། ད་ང་ཚོས་འབྲིང་ལྟ་བུ་ཅིག་སྒོ་ནས་འདི་ན་ཐོས་བསམ་གྱི་སྒོ་ནས་ཕར་འཇུག་པ་ཡིན་ན། གཙོ་བོ་དེ་བསྟན་བཅོས་ཡོངས་གྲགས་སུ་ང་ཚོའི་རྩ་བའི་གི་བསྟན་བཅོས་རྩ་བའི་གི་སློབ་ཚན་འདྲ་ཅིག་ལ་དགུ་ཐམ་པ་འདྲ་ཅིག་བརྩི་གི་འདུག་བ། དཔེར་ན་སྡོམ་གསུམ་རྩ་བ་ཁོ་རང་གཅིག་བྱས། དེའི་སྒང་ལ་སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་དེ་གཉིས་བྱས། དེ་རྣམ་བཤད་དེ་གསུམ། མཐའ་དཔྱོད་དེ་བཞི། དེ་ནས་སྡོམ་གསུམ་གྱི་སྡོམ་འཇམ་དབྱངས་བླ་མའི་དགོངས་རྒྱན། དེའི་དཀའ་གནད་སྡོམ་གསུམ་འཁྲུལ་སྤོང་ཟེར་ཡ་དང་། སྡོམ་གསུམ་གྱི་ས་བཅད་སྡོམ་གསུམ་མཇུག་ཊིཀ་སྡོམ་གསུམ་ཁ་སྐོང་ཟེར་ནས། ཨོ་ད་དེ་འདྲའི་གི་གཞུང་ཆེན་པོ་དགུ་དེ་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་ད་ག་ཙམ་བགྱིས་པ་མ་ཡིན་པ་དེ་ཞིབ་འཇུག་གི་རྣམ་པའི་གི་ཐོག་ནས་ཚུལ་བཞིན་དུ་འཇུག་སོང་བ་ཡིན་ན། དེའི་འཇུག་སྟངས་ཐོས་བསམ་བྱེད་སྟངས་ཀྱི་རིམ་པ་དེ་ཡང་རབ་འབྲིང་། ད་ང་ཚོ་རབ་འབྲིང་ཐ་གསུམ་གྱི་ནང་ནས་འབྲིང་སྒོ་ནས་འཇུག་ཚུལ་དེ་དེ་ལྟ་བུ་ཅིག་ཆགས་བསྡད་ཡོད་རེད་གསུང་གི་འདུག་བ། དེ་གཅིག་གཅིག་དེ་ནས་ང་ཚོས་སྡོམ་གསུམ་འདི་ལ་ཐ་མ་གི་སྒོ་ནས་འཇུག་ན། སྔོན་གྱི་མཁས་པ་སྔོན་མ་དེ་བས་སུ་དེ་བས་དེ་ན་འདི་ཐ་མ་འཇུག་སྟངས་དེ་ལ་རིམ་པ་ད་ང་ཚོ་གཞུང་ཆེན་པོ་བཞི་ཙམ་བཞག་གི་འདུག་སྟེ། ཡིན་ན་ཡང་དེ་ཚོ་གཞུང་ཆེན་པོ་བཞི་ལ་འཇུག་མཁན་དག་ཁག་པོ་འདྲ་ཅིག་ཡིན་ས་རེད་གསུང་གི་འདུག་བ། དཔེར་ན་ང་ཚོ་དང་པོ་སྡོམ་གསུམ་རྩ་བ་དང་སྡོམ་གསུམ་སྤྱི་དོན་སྡོམ་གསུམ་མཐའ་དཔྱོད་སོགས། དེ་ནས་སྡོམ་གསུམ་ཁ་སྐོང་དང་བཅས་ཏེ་བཞི་དེ་དག་ངེས་པར་དུ་མ་ལྟ་རང་ལྟ་རྩ་བའི་གི་གཞིར་བཟུང་ནས། དེའི་སྒང་ལ་འགྲེལ་བ་ང་ཚོ་བསམ་ཡས་པ་དང་སྤུ་ཁོག་པ་དགའ་གདོང་པ་གཞོན་ནུ་སེང་གེ་ལ་སོགས་པའི་འགྲེལ་བ་དང་བཅས་ཏེ་སྒང་ནས་ཕར་འཇུག་པ་དེ་ལ་སྔོན་མ་དེའི་ཚེ་དེ་ཡི་དེ་ན་དེ་ཐ་མ་དུ་འཇུག་ཏོ་རེད་གསུང་གི་འདུག་ཏུ། དེང་སང་གི་དུས་ལ་ང་ཚོ་སྙིགས་མ་ལྔ་བདོ་བའི་དུས་ཡིན་དུས་དེ་ལས་སྐྱོ་རུ་འགྲོ་ནས་ད་ང་ཚོ་སྡོམ་གསུམ་རྩ་བ་དང་སྡོམ་གསུམ་ཁ་སྐོང་གཞིར་བཟུང་ནས་དེ་ནས་འགྲེལ་བ་དེ་ཚོ་ལ་ལྟ་བའི་གི་ལུགས་སྲོལ་དེ་ཆགས་བསྡད་ཡོད་རེད་ཟེར་ཡ་ཅིག་ད་ང་ཚོ་སྤྱིར་བཏང་གི་བསྟན་བཅོས་ཆེན་པོ་འདི་ལ་ཐོས་བསམ་གྱི་སྒོ་ནས་འཇུག་སྟངས་ཀྱི་རིམ་པ་འདྲ་ཅིག་ཡིན་ན་ད་དེ་འདྲ་ཅིག་ཡིན་ས་རེད། ད་ཡན་ཆོད་དེ་སྤྱིར་བཏང་གི་འདིའི་སྡོམ་གསུམ་གྱི་ཁོ་རང་གི་ཁྱད་ཆོས་དང་སྡོམ་གསུམ་ཁོ་རང་ལ་འགྲེལ་བ་ལ་སོགས་པའི་སྒོ་ནས་འདི་གི་ཁྱད་ཆོས་ཡོངས་སུ་རྫོགས་པ་དེ་ཡང་དག་པ་ཇི་ལྟ་བ་བཞིན་དུ་ཞུ་དགོས་ཟེར་ན་ཧ་ལས་པ་གི་རྒྱ་ཆེན་པོ་ཡིན་ས་རེད། དེ་ད་ང་ཚོ་དེ་རིང་ས་བཅད་མ་གཏོགས་ཙམ་ཞིག་ཞུས་པ་ཡིན་ན་དེ་ཙམ་ཡིན་ས་རེད་ཟེར་ཡ་འདྲ་ཅིག་དེ་རེད། དེ་ནས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གིས་འདི་མ་བརྩམས་འོང་དུས་དེ་ལ་དེ་ནས་ས་བཅད་འདྲ་ཅིག་མ་རྣམ་པ་གསུམ་གྱིས་དགོངས་ཀྱི་འདུག་དང་པོ་ཁོ་རང་རྩོམ་པ་པོ་ཆེ་བའི་ཡོན་ཏན་བརྗོད་པ། དེ་ནས་ང་ཚོས་བལྟས་དེ་ནས་རྩོམ་པ་པོ་དེ་ཉིད་ཀྱི་བསྟན་བཅོས་དེ་ཇི་ལྟར་བརྩམས་པའི་གི་ཚུལ། བརྩམ་བྱ་བསྟན་བཅོས་ཀྱི་བརྗོད་བྱ་དོན་གཏན་ལ་ཕབ་པ་ཟེར་ས་བཅད་རྣམ་པ་གསུམ་གྱི་ཐོག་ནས་ཞུས་བཞག་ད་ལྟའི་གོང་དུ་ཞུས་པ་ནང་བཞིན་དུ་བསྟན་བཅོས་དེ་ལ་ཐོག་མ་མ་འཇུག་པའི་གནས་སྐབས་སུ་སྔོན་མ་ནས་ང་ཚོས་བསྟན་བཅོས་ཚོའི་རྩོམ་པ་པོ་གི་རྣམ་ཐར་ཞུ་དགོས་ཀྱི་ཡོད། ད་དེ་ལ་སྤྲོ་བ་དང་དགའ་དད་ལ་སོགས་པ་ཐམས་ཅད་སྐྱེ་བའི་གི་ཆེད་དུ། དེའི་ནང་བཞིན་བྱས་ནས་ད་ལྟ་གི་འདི་ཡི་རྩོམ་པ་པོ་ཆེ་བའི་ཡོན་ཏན་བཤད་པ་ཟེར་ཡ་དེ་ཧ་ལམ་རྣམ་ཐར་གྱི་གཞུང་རེད། འོ་ད་དེ་གི་ནང་ལོགས་ལ་འདི་ཡང་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་རྣམ་ཐར་མང་པོ་གི་ཡོད་པའི་ནང་ལོགས་ནས་སྡོམ་གསུམ་གྱི་འདི་ཁ་ཐུག་དེ་ལ་རྩོམ་པ་པོ་ཆེ་བའི་ཡོན་ཏན་བཤད་སྟངས་དེ་གཞན་དང་མ་འདྲ་མཁན་ཡང་ཁྱད་ཆོས་མ་འདྲ་བ་རྣམ་པ་གཅིག་གི་ཐོག་ནས་གསུང་གི་འདུག་དེ་གཅིག་པོ་རེ་རེ་ལ་ཡང་ཧ་ལས་པ་ཉི་མ་གཉིས་གསུམ་རེ་ཞུ་དགོས་ན་ཞུ་མ་ཚར་བ་དེ་འདྲ་ཡོད་ས་རེད་དེ། དེ་རིང་ང་ཚོས་སྤྱིར་བཏང་གི་ད་ལོ་དུས་ཚོད་དེ་མང་པོ་ཅིག་འགྲོ་ཚར་བ་ཡིན་ཏེ། རྗེས་མ་ཡང་ང་ཚོ་སྨོན་ལམ་དུ་སུ་འགྲོ་དགོས་པ་ཡིན་ཏེ། དུས་ཚོད་དེ་ཉུང་ཉུང་མ་གཏོགས་ལྷག་བསྡད་ཡོད་མ་རེད། དེའི་སྒོ་ནས་རགས་རགས་ཅིག་བསྡུས་བསྡུས་ཚུལ་ཞུས་པ་ཡིན་ན་རྣམ་པ་ཚོས་དེ་སོ་རོ་གོ་ས་དང་གཅིག་ཅིག་པཎ་ཆེན་ངག་དབང་ཆོས་གྲགས་ཀྱི་གཉིས་ཀྱི་དགའ་གདོང་པ་དང་སྤུ་ཁོག་པ་དེ་སོགས་ཀྱི་འགྲེལ་བ་ལ་གཟིགས་ཏེ་འདི་སོགས་ཞིབ་ཚགས་པོ་ཅིག་ནས་གསུངས་འདུག་རྣམ་པ་ཚོས་ཞིབ་ཚགས་པོ་དེ་དེ་ལས་གཟིགས་པ་ཅིག་ང་འདི་ནས་མ་ས་བཅད་གཅིག་ཐོག་ནས་རྡོག་རྡོག་འདྲ་ཅིག་གནད་འགག་ཆེ་ཤོས་འདྲ་དེ་ཁ་ཤས་ཅིག་བར་ཞུ་བའི་གི་འབད་རྩོལ་བྱས་ན། ད་དང་པོ་དེ་རིགས་ཁྱད་པར་ཅན་དུ་འཁྲུངས་པའི་ཡོན་ཏན། གཞི་ཚུལ་ཁྲིམས་ལ་གནས་པའི་ཡོན་ཏན་ཟེར་ཡ་ལ་སོགས་པའི་གི་ནང་ལོགས་ནས་གཅིག་ཡོད་པའི་ནང་གི་དང་པོ་རིགས་ཁྱད་པར་ཅན་དུ་འཁྲུངས་པའི་ཡོན་ཏན་ཟེར། ད་ང་ཚོ་རྩོམ་པ་པོ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་དེ་ཁོའི་རིགས་རུས་དང་གདུང་རྒྱུད་ཡར་དེད་སོང་བ་ཡིན་ན་གཞན་དང་མ་འདྲ་གི་ཁྱད་པར་དམིགས་བསལ་བ་ཅིག་ཡོད་པ་ཅིག་རེད་དེ་ཡོད་རེད་ཟེར་ནམ་རྒྱུན་ང་ཚོ་ཡོངས་གྲགས་རེད། འོ་ན་དམིགས་བསལ་བ་དེ་ཡོད་ཐོག་ཏུ་ག་འདྲ་རེད་ཟེར། འདིའི་རིགས་རུས་ཁྱད་པར་ཅན་དུ་འཁྲུངས་པའི་གི་ཚུལ་དེ་ལ་ཡང་དང་པོ་ལྷ་ཡི་བརྒྱུད་པ་བྱུང་ཚུལ། བར་དུ་འཁོན་གྱི་བརྒྱུད་པ་བྱུང་ཚུལ། དེ་ལས་ས་སྐྱ་པའི་གདུང་རྒྱུད་བྱུང་ཚུལ་ཟེར་ཡ་དེ་བྱུང་ཚུལ་མ་ཚང་བ་རྣམ་པ་གསུམ་གྱི་ཐོག་ནས་མར་གསུང་གི་འདུག་བ། དེ་ཡིན་དུས་དེ་ནས་ང་ཚོ་ག་རེ་རེད། དེ་གི་ནང་ལོགས་ནས་བླ་མ་ཁོ་རང་སྐུ་ག་དུས་འཁྲུངས་པའི་གི་ཚུལ། དེ་ནས་འཁྲུངས་ནས་འཇིག་རྟེན་ལས་སྤྱོད་པ་ལས་འདས་པའི་ཚུལ་ཟེར་ཡ་དེ་རིགས་ཁྱད་པར་ཅན་འཁྲུངས་པའི་ནང་གསེས་ལ་ཡང་མ་འདྲ་བའི་རྣམ་པ་ལྔ་གི་ཐོག་ནས་མར་གསུངས་འགྲོ་གི་འདུག་བ། ད་དེ་ནང་ནས་བསྡུས་བསྡུས་འདྲ་ཅིག་བྱས་པ་ཡིན་ན་དང་པོ་ང་ཚོས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཁོ་རང་གི་རིགས་རྒྱུད་ཟེར་ན་མི་འདུག་གདུང་རྒྱུད་ཟེར་ན་མི་འདུག་དེ་ལྷ་ལས་ཆད་པ་རེད་ཟེར་འདི་ཡོངས་གྲགས་རེད། ལྷ་ལས་ཆད་འོང་དུས་འོ་ན་ལྷ་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད། ལྷ་ག་འདྲས་ཆད་པ་རེད་ཟེར་དུས། གནམ་ལྷ་མཆེད་གསུམ་ཟེར་ཡ་ཅིག་སྔོན་གྱི་ཚེ་དེ་སྔོན་གྱི་དུས་ཚོད་ལ་གནམ་ལྷ་མཆེད་གསུམ་ཟེར་ཞུས། གནམ་ལྷ་མཆེད་གསུམ་ཟེར་དགོས་དེ་ཆེ་བ་དེ་ལ་གནམ་ལྷ་ཇོ་རིགས་ཟེར། འབྲིང་བ་དེ་ལ་གནམ་ལྷ་ཡུ་རིགས་ཟེར། ཆུང་བ་དེ་ལ་གནམ་ལྷ་འུ་སུ་ཟེར། རྣམ་པ་གསུམ་ཞུ་འོང་དུས། དེ་ནས་ཆུང་བ་དེ་ང་ཚོ་ག་རེ་རེད་ཟེར་དགོས་དེ་འཇིག་རྟེན་མི་ཡུལ་དེ་མི་ཡུལ་གྱི་རྒྱན་ཟེར་ནས་འཇིག་རྟེན་མི་ཡུལ་དུ་བྱོན་ནས་དེ་གི་གྲོགས་ལ་ཡང་དེ་ནས་གནམ་ལྷ་ཡུ་རིགས་ཟེར་ཡ་དེ་གྲོགས་ཀྱི་ཚུལ་དུ་ཕེབས། གྲོགས་ཀྱི་ཚུལ་དུ་ཕེབས་ནས་དེ་ནས་ང་ཚོ་ག་རེ་གནམ་ལྷ་ཡུ་རིགས་ཟེར་ཡ་དེ་ལ་དེ་ནས་ཁོ་སྲས་བདུན་འཁྲུངས་ནས་སྲས་བདུན་པོ་ནང་ལོགས་ནས་དྲུག་དང་ཡབ་དང་བཅས་པ་དེ་ལྷ་ཡུལ་ཡར་དུ་གཤེགས་ནས་ཆུང་ཤོས་དེ་ལ་དེ་ནས་ཡང་སྲས་ཅིག་འཁྲུངས་ནས་སྲས་དེ་ལ་ཐོག་ཚ་དཔའ་བོ་སྟག་ཟེར་ཡ་ཅིག་འཁྲུངས། དཔའ་བོ་སྟག་དེ་ལ་ཡང་ལྷ་ཚ་སྟག་སྲས་འོད་ཆེན་ཟེར་འཁྲུངས། ལྷ་ཚ་སྟག་སྲས་འོད་ཆེན་དེ་ལས་དེ་ལ་ཡང་སྲས་དབྱངས་པོ་སྐྱེས་ཟེར་འཁྲུངས་པའི་གི་ཚུལ་དེ་དེ་ནས་མར་བརྒྱུད་པ་མ་ཆད་པ་ཡོང་བ་དེ་དེ་ཡན་ཆོད་དེ་མདོར་ན་ང་ཚོ་ཡིད་དུ་གནམ་ལྷ་ཡུ་རིགས་ནས་བཟུང་སྟེ་དབྱངས་པོ་སྐྱེས་བར་དུ་བྱུང་བའི་གི་བརྒྱུད་པ་ཡོངས་སུ་རྫོགས་པ་དེའི་བར་ལོགས་ཀྱི་བརྒྱུད་པ་ཚང་མ་དེ་ལ་དེ་ནས་ག་རེ་ཟེར་དགོས་དེ་ལྷ་ལས་ཆད་པའི་གི་གདུང་རྒྱུད་ཟེར་དགོས་དེ་ལྷ་ཡི་བརྒྱུད་པ་དེ་དེའི་བར་དུ་ང་ཚོ་ནམ་རྒྱུན་ལས་གསུང་གི་འདུག་བ། འོ་ད་དེ་གཅིག་ཡིན་པ་གཅིག་དེ་ནས་དེའི་རྗེས་སུ་དེ་ནས་འཁོན་གྱི་རིགས་རྒྱུད་བྱུང་བ་དེ། འཁོན་གྱི་རིགས་རྒྱུད་བྱུང་འོང་དུས་ག་འདྲ་ཟེར་བྱུང་བ་རེད་ཟེར་འོང་དུས་ད་ལྟ་དབྱངས་པོ་སྐྱེས་ཟེར་ཡ་དེ་ལ་སྲས་དེ་འཁོན་བར་སྐྱེས་ཟེར་ཡ་དེ་ཁོ་གི་གསུམ་པོ་གྱིས་དེ་ནས་ཁོ་གི་ད་ང་ཚོ་རྒྱལ་པོ་ཁབ་སུ་བཞེས་ཏེ་ཁོ་གཉིས་ཀྱི་བར་ལོགས་ལ་སྲས་ཀྱི་འོང་དུས་དེ་གི་སྲས་ཀྱི་མིང་དེ་ལ་འཁོན་བར་སྐྱེས་ཟེར་ཡ་དེ་འཁྲུངས། འཁོན་བར་སྐྱེས་ཟེར་བ་དེ་ལ་ཡང་སྲས་ གོམ་པ་བརྗེ་དགོས་ཟེར། ཧ་ལས་པ་གི་གཟུགས་ཤིག་མཛེས་ཤིང་ལྟ་ན་སྡུག་པ་ཡིད་དུ་འོང་བ། འཇིག་རྟེན་མི་ཡུལ་དུ་ད་སྔོན་དེ་འདྲ་ཅིག་ཕེབས་མ་མྱོང་གི་དེ་འདྲའི་གི་སྲས་ཡ་མཚན་ཅན་འོང་དུས་དེ་ཡི་མིང་ལ་ཡང་གོམ་པ་བརྗེ་དགོངས་བཏགས་ཟེར། བསམ་ཚུལ་ལ་ཡང་ཁོ་རྒྱལ་པོ་གི་བློན་པོ་ཆེ་ཤོས་ཅིག་ཡོད་དེ་བློ་གྲོས་ཆེན་པོ་ཞེ་དྲག་ཡིན་པ་ཡིན་ཙང་དཔའ་བོ་ཆེ་ཟེར། ཁོ་ནི་དཔའ་བོ་ཆེ་ཟེར་ཁོང་གི་མཚན་ལ་དེ་འདྲའི་ཞུ་གི་འདུག་འོ་ད་དེ་རེད། དེ་ལ་ཡང་སྲས་ཆེ་བ་དེ་ནི་ཀླུ་ཡི་དབང་པོ་སྲུང་བ་ཟེར་ཡ་འདྲ། ཆུང་བ་རྡོ་རྗེ་རིན་ཆེན་ཟེར་གཉིས་འཁྲུངས་ནས། རྡོ་རྗེ་རིན་ཆེན་དེ་ལ་སྲས་བདུན་བྱུང་བའི་ནང་གི་སྲས་བདུན་བྱུང་བ་ནས་བཟུང་སྟེ་འཁོན་ཀུན་སྤྱོད་རྒྱལ་པོ་གི་བར་ལོ་དེ་ལ་ག་རེ་རེད་ཟེར་འོང་དུས་འཁོན་གྱི་རིགས་རྒྱུད་ཟེར་ཡ་དེ་བྱུང་ཐོག་ཏུ་དེ་འདྲ་རེད། ད་འདི་ཚོ་རེ་རེའི་ཁ་ནས་མར་ཞུ་དགོས་ན་ཧ་ལས་པ་སྔོན་གྱི་ལོ་རྒྱུས་དང་སྦྱར་ནས་རྒྱལ་རབས་དང་སྦྱར་ནས་ཧ་ལས་པ་གི་བཤད་རྒྱུ་མང་པོ་ཡོད་ས་རེད། ད་ལྟ་ང་ཚོ་ས་བཅད་མ་གཏོགས་ཙམ་ཞིག་བཤད་ན་དེ་འདྲ་ཅིག་ཡིན་ས་རེད། དེ་ནས་འཁོན་ཀུན་སྤྱོད་རྒྱལ་པོ་གི་ཚ་ནས་མར་ང་ཚོ་ག་ནས་ཡོང་རེད་ཟེར་འོ་དེ་ས་སྐྱ་པ་བརྒྱུད་པ་དེ་བྱུང་ཚུལ། ས་སྐྱ་པའི་བརྒྱུད་པ་བྱུང་ཚུལ། འཁོན་ཀུན་སྤྱོད་རྒྱལ་པོ་ནས་བཟུང་སྟེ་དེ་ནས་ས་སྐྱ་པའི་བརྒྱུད་ཚུལ་འོང་དུས་ས་སྐྱ་པའི་གི་དང་པོ་གཙུག་ལག་ཁང་དེ་ག་བ་ལ་བཞེངས་ཡོད་པ། དེ་ནས་ང་ཚོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱུང་ཚུལ། དེ་ནས་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་བྱུང་ཚུལ། དེ་ནས་ཕྱག་ན་རྡོ་རྗེ་གི་རྣམ་སྤྲུལ་བྱུང་ཚུལ་ཟེར་ནས་འཁོན་ཀུན་སྤྱོད་རྒྱལ་པོ་ནས་བཟུང་སྟེ། ད་འདི་གི་ས་དེ་ནས་ས་སྐྱ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་བར་གྱི་བརྒྱུད་པ་ཡོངས་སུ་རྫོགས་པ་དེ་ལ་ག་རེ་ལབ་རེད་ཟེར། ས་སྐྱ་པའི་གདུང་རྒྱུད་དུ་བྱུང་ཚུལ་ཟེར་འོ་དེ་དེ་ནས་བར་རྒྱུན་མ་ཆད་པ་བྱུང་བ་དེ་ཡིན་དུས། མདོར་ན་གཙོ་བོ་དེ་འདི་བརྒྱུད་པ་དེ་དེ་སོང་བ་ཡིན་ན་གཙོ་བོ་ཕུ་དེ་ས་དང་ལྷ་ཡིན་པ་ཅིག་དེ་ནས་འཁོན་དེ་ནས་ས་སྐྱ་པའི་ས་སྐྱ་ཀུན་དགའ་སྙིང་པོ་ནས་མར་ཡོང་བ་ཡིན་དུས། ག་རེ་ཟེར་འོ་དེ་འདི་ནས་ས་སྐྱ་པའི་གདུང་རྒྱུད་ཟེར་འོ་དེ་བྱུང་ཚུལ་རྣམ་པ་གསུམ་ཟེར་ཡ་ཅིག་དེ་རེད་བཞག་དེ་ནས་ད་འོ་ན་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཁོ་རང་ག་དུས་འཁྲུངས་པ་རེད། ཁོའི་ས་ཆ་ག་བ་ལ་འཁྲུངས་པ་རེད་ཟེར་འོ་དེ་དཔེར་ན་ང་ཚོ་འདི་ཡང་། ཆོས་ཀྱི་རྒྱལ་པོ་འགྲོ་བ་དུ་མའི་མགོན། གདུལ་བྱའི་དོན་དུ་དཔལ་ལྡན་ས་སྐྱ་རུ། ཆེན་པོ་སྐུ་བཞི་དཔྱིད་ཟླ་ར་བ་ཡི། 26 ལ་བལྟམས་པ་ནས་བཟུང་སྟེ་ཟེར་ཡ་ནང་བཞིན་འདྲ་ཅིག་ང་ཚོའི་ས་སྐྱ་གི་རིགས་སུ་ད་ང་ཚོའི་འཁྲུངས་ཡུལ་གྱི་དུས་ཚོད་དེ། ཆུ་ཕོ་རབ་བྱུང་གསུམ་པ་ཆུ་ཕོ་སྟག་གི་ལོ། ཕྱི་ལོ་1182ལོ་དཔྱིད་ཟླ་ར་བའི་གི་ཚེས་26ལ་དེ་ནས་ང་ཚོའི་ས་སྐྱ་ཀུན་དགའ་སྙིང་པོ་གི་སྲས་བཞི་ལས་ཆུང་ཤོས་ཡབ་དཔལ་ཆེན་དབང་པོ་དང་ཡུམ་མང་མགར་བ་ཉི་ཁྲི་12ཀྱི་སྲས་སུ་སྐུ་འཁྲུངས་པ་རེད། སྐུ་འཁྲུངས་པའི་གི་ཚུལ་དེ་ཡང་དེ་ནས་ཡུམ་མང་མགར་བ་ཉི་ཁྲི་10གི་སྨོན་ལམ་གྱི་ནང་དུ་ལུང་པ་ཐམས་ཅད་རྒྱ་མཚོ་སྣ་ལྔ་ལ་སོགས་པའི་ཁ་དོག་བསམ་གྱིས་མི་ཁྱབ་པ་འོད་ཀྱིས་གང་བ་དང་། ནམ་མཁའ་སྤྲིན་པའི་གི་གནས་སྐབས་སུ་མཁའ་འགྲོ་མ་ལྷ་དང་ལྷ་མོ་རྣམས་ཀྱིས་གི་མེ་ཏོག་གི་ཆར་ཕབ་པ་ལ་སོགས་པའི་རྟགས་མཚན་ཁྱད་པར་ཅན་དང་སྨོན་ལམ་དུ་བྱས་པའི་དམིགས་པའི་སྒོ་ནས་རྟགས་མཚན་དུ་མ་དུ་བྱས་པའི་སྒོ་ནས་འཁྲུངས་པ་གི་འོ་ད་དེ་འདྲ་ཟིག་འཁྲུངས་སོང་བ་རེད་ཟེར་འོ་དེ་འཁྲུངས་ཡུལ་དུས་དང་འཁྲུངས་ཡུལ་གྱི་ཚུལ་ཟེར་ཡ་ཅིག་བསྡུས་བསྡུས་ཞུས་པ་ཡིན་ན་དེ་འདྲ་ཅིག་རེད། སྤྱིར་བཏང་གི་ཆ་ནས་ང་ཚོའི་རྣམ་ཐར་གྱི་བླ་མའི་རྣམ་ཐར་བཅས་ལ་ཕར་བལྟས་འོང་དུས། རྩ་བའི་གི་ལྟ་དགོས་ས་གི་གནད་འགག་ཆེ་ཤོས་འདྲ་ཅིག་གསུམ་ཡོད་རེད་ཟེར་ནམ་རྒྱུན་ཞུ་གི་འདུག་བ། གཙོ་བོ་དེ་འཁྲུངས་འདས་འཁྲུངས་པ་དང་འདས་པའི་གི་ཚུལ་དེ་གི་དུས་ཚོད་དེ་ག་རེ་ཡིན་པ་དང་འཁྲུངས་པའི་གི་ཡུལ་ག་རེ་ཡིན་པ་དང་གཙོ་བོ་གཅིག་བྱས། འཁྲུངས་པའི་གི་དུས་དང་དེ་ནས་ཡུལ། གཙོ་བོ་གཅིག་དེ་གཅིག་དེ་གཅིག་གཉིས་པ་དེ། དེ་ནས་བར་དེ། དེ་ནས་ཁོང་གི་མཛད་པ་ཆེ་ཤོས་དེ་ག་རེ་ཡིན་པ་དེ་རྣམ་པ་གཉིས་ཀྱི་ཐ་མ་དེ་སྐུ་གཤེགས་པའི་གི་དུས་དེ་རྣམ་པ་གསུམ་དུ་ཚང་བ་ཡིན་ན་དེ་ནས་ང་ཚོ་ག་རེ་རེད་ཟེར་འོ་དུས་སྐྱེས་བུ་གཅིག་གི་རྣམ་ཐར་དེ་ཆ་ཚང་བ་ཅིག་དེ་ནང་ལ་བསྡུ་ཐུབ་ཀྱི་རེད་ཟེར་བ་ནང་བཞིན་དུ་ད་ལྟ་འཁྲུངས་པའི་གི་དུས་ཚོད་དེ་ཕྱི་ལོ་1182ལོ་ལ་འཁྲུངས་པ་རེད་ཟེར་ཡ་ཅིག་ཡུལ་དེ་དཔལ་ལྡན་ས་སྐྱའི་གཙུག་ལག་ཁང་དུ་འཁྲུངས་པ་རེད་ཟེར་ཡ་ཅིག་འོ་ད་དེ་ཡན་ཆོད་དུ་འཁྲུངས་པའི་གི་ཚུལ་རེད། ད་འོ་ན་འཁྲུངས་ནས་ད་འཁྲུངས་མ་ཐག་ནས་ཟེར་ན་མི་འདུག་འོ་ད་ཡུམ་གྱི་མངལ་ནས་འཁྲུངས་མ་ཐག་པ་ནས་བཟུང་སྟེ་གཞན་དང་མ་འདྲ་གི་འཇིག་རྟེན་ཕལ་མོ་ཆེ་གི་སྤྱོད་པ་ལས་འདས་པ་ཅིག་འོ་ད་དེ་འདྲ་ཅིག་འཁྲུངས་པ་རེད་ཟེར་གསུང་གི་འདུག་ད་འཇིག་རྟེན་ཕལ་མོ་ཆེ་གི་སྤྱོད་པ་ལས་འདས་ན་འོ་ན་ག་འདྲ་ཟེར་འདས་པ་ཅིག་འཁྲུངས་པ་རེད་ཟེར་འོང་དུས། ཁོང་འཁྲུངས་ནས་གཞི་རིང་པོ་མ་ལོན་ནས་ང་ཚོ་སྤུ་གུ་ཆུང་ཆུང་འདྲ་ཅིག་ན་ཕར་འགྲོ་མ་ཐུབ་ནས་གོ་མ་ཐུབ་པའི་གི་གནས་སྐབས་ནས་བཟུང་སྟེ་ཁོང་གིས་ཕྱག་མཛོད་ཀྱི་ས་ལ་རི་མོ་བྲིས་ནས་བོད་ཡིག་དང་རྒྱ་གར་གྱི་ཡི་གེ་ལེགས་སྦྱར་དང་ཝར་ཏུ་དང་ལཉྫ་ལ་སོགས་པའི་གི་ཡིག་གཟུགས་ཡང་ཧ་ཅང་གི་ལེགས་པོ་དེ་འདྲ་ཡིན་པ་ཅིག་མང་པོ་ཅིག་བྲིས། ཡང་ཕར་བྲིས་ཡང་ཕར་བསུབས་པ་ལ་སོགས་པ་དེ་འདྲ་བྱས་འོང་དུས་ཡུམ་གྱིས་རྒྱ་གར་གྱི་ཡི་གེ་ལ་སོགས་པ་དེ་ཚོ་མ་གོ་འོང་དུས་དེ་ནས་དེ་འདྲ་ཅིག་བྲིས་ཀྱི་འདུག་ཟེར་ཡ་རྗེ་བཙུན་རིན་པོ་ཆེ་ལ་བཤད་ཟེར། རྗེ་བཙུན་རིན་པོ་ཆེ་གིས་ཅིག་གཟིགས་འོང་དུས་ཁོ་བྲིས་ནས་ཙམ་དུ་མ་ཟད་བྲིས་གཟུགས་ཀྱི་ཡིག་གཟུགས་དེ་ཚོ་ཡག་པོ་ཡོད་པ་དེ་ཡག་པོ་ཡོད་པ་ཙམ་དུ་མ་ཟད་ཀློག་ནས་ཡང་ སྒྲ་ཐ་ར་ར་སུ་གཅིག་གིས་མ་བསླབས་ནས་སུ་གཅིག་གིས་བྲི་མ་བཅུག་ནས་ཁོ་རང་རང་བཞིན་སྒོ་ནས་ཀློག་ཐུབ་པ་དང་བྲི་ཐུབ་པ་དེ་འདྲ་ཞིག་བྱུང་བ་ཡིན་དུས། ད་སྔོན་ཡན་ཆོད་ཀྱི་ནི་འཇིག་རྟེན་གྱི་མི་གཅིག་གིས་དེ་འདྲ་ཞིག་བྱུང་མ་མྱོང་མཁན་གྱི་མཛད་པ་ཅིག་དེ་འདྲ་ཞིག་བྱུང་བ་ཡིན་དུས། འཇིག་རྟེན་གྱི་སྤྱོད་པ་ལས་འདས་པའི་གི་ཚུལ་ཟེར་ཡ་ཅིག་འོ་ད་དེ་འདྲ་ཞིག་བསྡུས་བསྡུས་བྱས་པ་ཡིན་ན་དེ་འདྲ་ཞིག་ཡོང་གི་འདུག་ད་དེ་ཡན་ཆོད་དེ་ང་ཚོའི་ས་བཅད་གཅིག་གི་ནང་ལོགས་ནས་རིགས་ཁྱད་པར་ཅན་ལས་འཁྲུངས་པའི་གི་ཡོན་ཏན་ཟེར་གོ་དེ་རིགས་རྒྱུད་དུ་དཔེ་མི་སྲིད་པའི་གཞན་དང་མ་འདྲ་བའི་གི་ཡོན་ཏན་ཡོད་པ་ཅིག་དེ་འདྲ་ཅིག་ཡིན་ཟེར་ཡ་ཅིག་རྡོག་རྡོག་འདྲ་དེ་དེ་རེད། ད་འདི་ནས་མར་གཉིས་པ་གཞི་ཚུལ་ཁྲིམས་ལ་གནས་པའི་ཡོན་ཏན་ཟེར་ཡ་དེ། གཞི་ཚུལ་ཁྲིམས་ལ་གནས་པའི་ཡོན་ཏན་དེ་ཐོག་མར་ཁོས་རྗེ་བཙུན་རིན་པོ་ཆེ་གི་དྲུང་དུ་ཚུལ་ཞུགས་ཀྱི་དགེ་བསྙེན་གྱི་སྡོམ་པ་ཞུས། དེ་ནས་ཁོང་གི་མཚན་ལ་ཡང་ཀུན་དགའ་རྒྱལ་མཚན་ཞེས་པའི་མཚན་ཡང་བཏགས། དེ་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་ལུགས་གཉིས་དང་རྣལ་འབྱོར་ཆེན་པོའི་དབང་བཞི་ཡོངས་སུ་རྫོགས་པ་དང་། ཁོང་གི་ཡབ་དཔལ་ཆེན་དབང་པོ་ལས་ཀྱང་ཀྱེ་རྡོར་གྱི་དབང་ལུང་མན་ངག་དང་བཅས་པ་མནོས་ཏེ་དབང་ལྔ་གི་སྡོམ་པ་ཡང་ཐོབ། དེ་ནས་དགུང་ལོ་27བཞེས་པའི་དེའི་ཚེ་ན་ལུང་རྟོགས་རྡོ་རྗེ་དབང་ཕྱུག་གིས་བཞེངས་པའི་གི་མཉམ་མེད་རྒྱན་གོས་ཞེས་བྱ་བའི་གི་གཙུག་ལག་ཁང་དུ་མཁན་པོ། ཁ་ཆེ་གི་མཁན་པོ་བསོད་སྙོམས་པ་ཆེན་པོ་ཤཱཀྱ་ཤྲཱི་བྷ་དྲ་ལ་སོགས་པའི་གི་མདུན་ནས་རབ་བྱུང་གི་སྡོམ་པ་ཡང་བཞེས། དེ་ནས་བསྙེན་པར་རྫོགས་པར་མཛད་དེ། མདོར་ན་གསུམ་སྡེ་རྡོ་རྗེ་འཛིན་པ་དགེ་སློང་ཉིད་དུ་གྱུར་པའི་གི་ཚུལ་ཡོད་པ་ཡིན་པ་ཡིན་ཙང་། དེ་ནས་གཞི་ཚུལ་ཁྲིམས་འདི་ཡང་རྣམ་པར་དག་པ་ཅིག་ལ་གནས་བསྡད་ཡོད་རེད་ཟེར། ད་ང་ཚོ་སོ་སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་སྔགས་ཀྱི་སྡོམ་པ་དེ་སྡོམ་པ་གསུམ་ལྡན་གྱི་དགེ་སློང་རྣམ་པར་དག་པ་ཉིད་དུ་གྱུར་པ་ཡིན་པ་ཡིན་ཙང་། གཞི་ཚུལ་ཁྲིམས་ལ་གནས་པའི་ཡོན་ཏན་ཡང་གཞན་དང་མ་འདྲ་བའི་གི་ཁྱད་ཆོས་ཅན་ཅིག་ཡོད་རེད་ཟེར་ནས། འོ་ད་དེ་འདྲ་ཞིག་གསུང་གི་འདུག་དེའི་ས་བཅད་དེ་གཉིས་པ་དེ་བྱས། ད་འདི་དོན་ཚན་གསུམ་པ་དེ་ཐོས་བསམ་སྒོམ་པའི་རྒྱུན་སྦྱངས་པའི་ཡོན་ཏན་ཟེར། ད་འདི་ཐོས་པར་བྱེད་ཚུལ། བསམ་པར་བྱེད་ཚུལ། སྒོམ་པར་བྱེད་ཚུལ་དེ་ནང་གསེས་ཞུས་པ་ཡིན་ན་དེ་ད་ང་ཚོ་ཞུ་མི་ཐུབ་པ་ཅིག་དེ་འདྲ་ཅིག་འདུག་སྟེ། ད་ང་ཚོ་སྡོམ་འདྲ་ཟིག་བརྗོད་པ་ཡིན་ན། སྤྱིར་བཏང་གི་རྒྱ་གར་གྱི་མཁས་པ་ལ་ཡང་བསྟེན་འདུག་ལ། རྒྱ་གར་གྱི་མཁས་པའི་གི་དེ་ནས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པའི་གི་མདུན་ནས་ཡང་ཐོས་པར་བྱས་ནས་མ་ཚད། བལ་ཡུལ་གྱི་མཁས་པ་དེ་ནས་ག་རེ་ཟེར། པཎྜི་ཏ་སིངྒ་ཤྲཱི་ཟེར་ཡ་དེ། བོད་ཀྱི་མཁས་པ་དང་ང་ཚོའི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དང་མཁན་པོ་ཆོས་པ་དང་ཡབ་དཔལ་ཆེན་དབང་པོ་དང་ལྷ་ཡི་དབང་པོ་སྤྱི་བོ་ལྷ་པའི་ལ་སོགས་པའི་དང་མཁས་པ་བསམ་གྱིས་མི་ཁྱབ་པའི་གི་མདུན་ནས། ད་ང་ཚོ་སྡོམ་འདྲ་ཟིག་བརྗོད་པ་ཡིན་ན། རིག་པའི་གནས་ལྔ་ཀ་དེ་ཕུལ་དུ་བྱུང་བ་དང་། དེ་འདྲའི་གི་གསན་པར་མཛད་པ་མ་ཚད། ད་མདོར་ན་ང་ཚོའི་ཕར་ཕྱིན་ཐེག་པའི་གི་སྡེ་སྣོད་ཀྱི་སྐོར་མ་ལུས་པ་དེ་ཡང་། དེ་ནས་རྒྱ་བལ་བོད་གསུམ་གྱི་མཁས་པ་གི་མདུན་ལ་གསན་པར་མཛད་པ་དང་། དེ་ཙམ་དུ་མ་ཚད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་དང་བཅས་ཏེ་མདོ་རྒྱུད་འགྲེལ་བ་དང་བཅས་པ་མ་ལུས་པ་དེ་མཁས་པ་དེ་དག་གི་མདུན་ནས་གསན་པར་ཐོས་པ་ཡང་དག་པར་བྱས་ནས། ཐོས་པ་ཙམ་དུ་མ་ཟད་ཐོས་པ་གི་དོན་དེ་ཉིད་བསམ་བྱུང་གི་རིགས་པས་ཚུལ་བཞིན་དུ་ཡང་དག་པར་དཔྱད་དེ། དཔྱད་པ་ཙམ་དུ་མ་ཟད་དཔྱད་པ་དེ་ཉིད་ཀྱི་ཐོག་ལ་སྒོམ་པས་ཚུལ་བཞིན་དུ་ཉམས་སུ་བླངས་པ་ལ་བརྟེན་ནས་ཁོ་ཐོས་བསམ་སྒོམ་པ་མཐར་ཕྱིན་སོང་བ་རེད་ཟེར་ནས་ནམ་རྒྱུན་བཤད་ཚུལ་དེ་ཡོད། ད་འོ་ན་ཐོས་བསམ་སྒོམ་པའི་མཐར་ཕྱིན་པའི་གི་རྟགས་མཚན་ཡང་རྟགས་འདྲ་ཞིག་ག་རེ་ཡོད་རེད་ཟེར་འོང་དུས། ཁོ་ལ་དཔེ་མི་སྲིད་པའི་གི་གཞན་དང་མ་འདྲ་གི་མངོན་ཤེས་ཐོགས་པ་མེད་པ་ཡོད་དེ་གི་གཅིག་གཅིག་གཞན་དང་མ་འདྲ་གི་ད་དུང་ག་རེ་ཡོད་རེད་ཟེར་འོང་དུས། ཁོ་ག་ཚད་མི་དགོས་ག་ཚད་སྐུ་ན་བགྲེས་པ་ལོ་ན་ད་ང་ཚོ་སྐུ་རྒས་པ་ཆགས་སོང་བ་ཡིན་ན་ཡང་། སྐུ་ན་ཆེན་པོ་ལོ་དགུང་ལོ་70དང་60ལྷག་ཙམ་ཡར་སོང་བ་ཡིན་ན་ཡང་། དབུ་སྐྲ་ལ་སོགས་པ་དཀར་པོ་ཁྱོན་ནས་ཆགས་ཀྱི་མེད་པ། གདོང་ལ་གཉེར་མ་ལ་སོགས་པ་རྩ་བ་རང་ནས་དོད་ཀྱི་མེད་པ། ཧ་ལས་པ་གི་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་བརྟན་པོ་ཡོད་པ་ལ་བརྟེན་ནས་དཔག་ཏུ་མེད་པ་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་དེའི་ཚེ་དེ་ཡུལ་དུ་རྙེད་ཡོད་རེད་གསུང་གི་འདུག་དེ་ནས་ཡིན་པ་ལ་བརྟེན་ནས་ང་ཚོས་དཔེར་ན། ཁོའི་ཏིང་ངེ་འཛིན་དེ་བརྟན་པོ་ཞེ་དྲག་ཡོད་པའི་གི་སྟོབས་ལ་བརྟེན་ནས། སྐྱབས་བཅོལ་མང་པོ་ཡོད་པ་འདུ་འཛི་མང་པོ་ཅིག་ག་འདྲ་མི་དགོས་ག་འདྲ་ཅིག་གི་སྒྲ་ཤུགས་ཆེན་པོ་གྲག་ས་ཟིག་ལ་སོང་བ་ཡིན་ན་ཡང་ཁོང་གི་ཞི་གནས་དང་ལྷག་མཐོང་གི་དེ་འདྲའི་ཏིང་ངེ་འཛིན་ལས་རྣམ་པར་གཡེང་མ་ཐུབ་མཁན་གྱི་དེ་འདྲའི་གི་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པའི་གི་གཏད་ཚུགས་པོ་ཚུད་པ་ཡིན་པ་ཡིན་དུས། དེ་ལ་བརྟེན་ནས་གང་གི་ཐོས་པ་ཡང་དག་པར་བྱས་པ་ལ་བརྟེན་ནས་བསམ་བྱུང་། བསམ་བྱུང་ཡང་དག་པ་ལ་བརྟེན་ནས་སྒོམ་པ་དེ་སྒོམ་པའི་གི་ཏིང་ངེ་འཛིན་བསམ་གྱིས་མི་ཁྱབ་པ་སྐྱེས་པ་དེ་དེ་ལ་བརྟེན་ནས་ཧ་གོ་གི་རེད་ཟེར་འོང་དུས། ཐོས་བསམ་སྒོམ་པའི་རྒྱུན་སྦྱངས་པའི་གི་ཚུལ་ཟེར་མདོར་བསྡུས་ཙམ་གྱིས་ཞུས་པ་ཡིན་ན། དེ་འདྲ་ཅིག་ཡིན་ས་རེད། དེ་ནས་ང་ཚོས་འཆད་རྩོད་རྩོམ་པའི་བསྟན་པ་སྤེལ་བའི་ཚུལ། ད་ང་ཚོས་ནམ་རྒྱུན་ཡོངས་གྲགས་ལ། དེ་ནས་འཆད་པ་བསྟན་པ་ག་འདྲ་ཟིག་སྤེལ་བ་རེད། དེ་ནས་རྩོད་པའི་བསྟན་པ་ག་འདྲ་ཟིག་སྤེལ་བ་རེད། རྩོམ་པའི་བསྟན་པ་ག་འདྲ་ཟིག་སྤེལ་བ་རེད་ཟེར་འོང་དུས། ད་ང་ཚོས་འཆད་པའི་བསྟན་པ་སྤེལ་ཚུལ་འདི་རིག་པའི་གནས་ལྔ་གི་ད་ང་ཚོའི་ནང་ལོགས་ནས། ད་ང་ཚོས་ཆེད་དུ་བྱ་བའི་གདུལ་བྱ། སོ་སོའི་གི་དབང་པོ་གི་རབ་འབྲིང་ཐ་གསུམ་ཡོད་པའི་གི་གདུལ་བྱ་བློ་གྲོས་དང་མཚུངས་པའི་སྒོ་ནས་ཕར་འཆད་འོང་དུས་གོ་བདེ་ལ་ཚིག་སྙན་ཞིང་ ཧ་ལས་པ་གི་བརྗོད་དོན་ཕྱིན་ཅི་མ་ལོག་པ་བསྟན་ཐུབ་བསྡད་མཁན་དེ། དབང་པོ་རབ་འབྲིང་སུ་གཅིག་གིས་ཉན་པ་ཡིན་ན་ཡང་གོ་བདེ་མོ་ཞེ་དྲག་ཡོད་གི། མཁས་པ་ལ་མཁས་པ་གི་ཚུལ་དུ་གོ་རྒྱུ་ཡོད་བསྡད་མཁན། བླུན་པོ་ལ་བླུན་པོ་གི་ཚུལ་དུ་གོ་རྒྱུ་ཡོད་བསྡད་མཁན་གི། ཨོ་ད་དེ་འདྲའི་གི་བསམ་གྱིས་མི་ཁྱབ་པའི་ཁྱད་ཆོས་ཅིག་ཏུ་ཡོད་པ་མ་ཚད། ཁོ་དགུང་ལོ་9ནས་བཟུང་སྟེ་སྒྲུབ་ཐབས་འཚོ་བྱེད་གསུངས་པ་ལ་བརྟེན་ནས་གསུངས་པ་དེ་ནས་བཟུང་སྟེ་དགུང་ལོ་70གི་བར་དུ་ཁོང་གིས་དཔེ་ཁྲིད་གནང་བ་དང་བཤད་པ་དང་རྒྱུན་མ་ཆད་པ་དེ་འདྲའི་མཛད་པ་ཡིན་དུས། དེ་འདྲའི་གི་བཤད་རྒྱུན་དེ་ཡང་བསྟན་པ་དང་ཧ་ལས་པ་གཞན་དང་མ་འདྲ་བའི་གི་ཁྱད་ཆོས་དེ་ཨོ་ད་དེ་འདྲའི་གི་སྤེལ་བ་ཡོད་རེད་གསུང་གི་འདུག་ཨོ་ད་དེ་རེད། དེ་ནས་ང་ཚོས་རྩོད་པའི་བསྟན་པ་སྤེལ་ཚུལ་དེ། རྩོད་པའི་བསྟན་པ་སྤེལ་ཚུལ་དེ་ད་ང་ཚོས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་དེ་ང་ཚོའི་བོད་ཀྱི་ནང་ལོགས་ནས་པཎྜི་ཏ་ཆེས་ཐོག་མ་དེ་ཡིན་ཟེར་གོ། པཎྜི་ཏ་ང་ཚོའི་བོད་ཀྱི་མཁས་པ་དེ་ཚོ་གིས་པཎྜི་ཏ་གི་ཁས་ལེན་པ་མ་ཚད། རྒྱ་གར་གྱི་པཎྜི་ཏ་ཚོ་གིས་ཡང་པཎྜི་ཏ་རེད་འདུག་ཟེར་ནས་ཁས་བླངས་བསྡད་མཁན་གྱི་དེ་འདྲའི་བསམ་གྱིས་མི་ཁྱབ་པ་མཁས་པ། འཛམ་བུ་གླིང་དེ་ལ་ད་ང་ཚོ་འདི་ཡོངས་སུ་གྲགས་ཡོང་དུས་ཧ་ལས་པ་གི་མཁས་པ་ཞིག་རེད་འདུག་ཟེར་ནས་སྙན་གྲགས་ཤིན་ཏུ་རྒྱས་ཡོང་དུས། མུ་སྟེགས་ཀྱི་སྟོན་པ་འཕྲོག་བྱེད་དགའ་བོ་ལ་སོགས་པའི་གི་ཕྲག་དོག་གིས་མ་བཟོད་ནས་མུ་སྟེགས་ཀྱི་སྟོན་པ་དྲུག་དེ་ཚོ་གིས་ད་ངེས་པར་དུ་དེ་ཕམ་པར་འཇོག་དགོས་འདུག་ཟེར་རྩོད་པ་ཡང་མཛད། རྩོད་པ་བརྗོད་པའི་གི་ཆེད་དུ་གཉེར་ཏེ་བོད་ལ་ཚུར་ཕེབས་འོང་ནས་ཉི་མ་13གི་རིང་ལ་རྩོད་པར་མཛད་རེད་གསུང་གི་འདུག་ཉི་མ་13གི་རིང་ལ་རྩོད་པར་མཛད་འོང་དུས་ད། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ང་ཚོའི་ག་རེ་རེད། ཐོས་པ་དང་བསམ་པ་སྒོམ་པ་མཁྱེན་པ་ག་རེ་འཆད་རྩོད་རྩོམ་གསུམ་ག་རེ་ལ་ཐུག་ཡིན་ན་ཐོགས་པ་མེད་པ་དེ་འདྲ་ཅིག་ཡིན་པ་ཡིན་དུས། ཁོ་རྣམ་པ་མུ་སྟེགས་ཀྱི་སྟོན་པ་དྲུག་ལ་སོགས་པ་དེ་ཚོ་གི་ལུང་རྟོགས་ཀྱི་བར་བཅད་ནས་ཁོ་ཚོ་དགའ་བ་དང་དད་པ་དང་ཡིད་ཆེས་པ་ལ་སོགས་པ་བྱས་ནས་ས་སྐྱ་པཎ་ཆེན་གྱི་དེ་ནས་ག་རེ་ཟེར་དགོས་དུས། ཁོང་གི་མདུན་ནས་རབ་ཏུ་བྱུང་། རབ་ཏུ་བྱུང་ནས་རྒྱལ་བའི་བསྟན་པ་ལ་ཚུར་ཞུགས་བཅུག་པ་ལ་སོགས་པ་བསམ་གྱིས་མི་ཁྱབ་པའི་གི་དེ་འདྲའི་གི་རྒྱལ་བའི་བསྟན་པ་རྨ་མེད་པ་ཆེས་ཆེར་གསལ་བར་མཛད་པའི་གི་ལོ་རྒྱུས་ཡང་དེ་འདྲའི་ཡོད་པ་ཅིག་གཅིག་བྱས། དེ་ནས་རྩོམ་པའི་བསྟན་པ་སྤེལ་བའི་གི་ཚུལ་དེ་ཡང་ད་ང་ཚོ་སྒྲ་ཡི་བསྟན་བཅོས། ད་ང་ཚོས་མཁས་པ་ལ་འཇུག་པའི་སྒོ་ཟེར་ཡ་དང་སྒྲ་ཉེ་བར་བསྡུ་བ་ལ་སོགས་པའི་སྡེབ་སྦྱོར་གྱི་བསྟན་བཅོས་ཟེར་ཡ། མདོར་ན་ང་ཚོས་ད་ལྟ་གོང་དུ་ཞུས་པའི་གི་བསྟན་བཅོས་ཡོངས་གྲགས་ཀྱི་བསྟན་བཅོས་ཆེན་པོ་རྣམ་པ་གསུམ་གྱི་གཙོ་བོར་བྱས་པའི་གི་ཧ་ལས་པ་གི་དེ་ནས་ག་རེ་ཟེར་དགོས་རེད། བསྟན་བཅོས་མང་པོ་བརྩམས་པ་དེ་ཡང་རྩོམ་པའི་གི་ཚུལ་དེ་ཡང་གཞན་དང་མ་འདྲ་གི་ཁྱད་ཆོས་དམིགས་བསལ་རེ་ཡོད་བསྡད་པ་ཅིག་འོ་ད་དེ་འདྲའི་གི་བསྟན་བཅོས་མང་དུ་མཛད་པ་ཡིན་པ་ཡིན་དུས། དེ་ནས་རྩོམ་པའི་གི་བསྟན་པ་ཡང་དཔེ་མི་སྲིད་པའི་གི་རྒྱ་ཆེན་པོ་ནང་ཡོད་གི། ཁྱད་པར་གྱི་བོད་ལ་བལྟས་ན་ཧ་ལས་པ་རིག་པའི་གནས་ལྔ་ཆར་དུ་སྒོ་ཕྱེ་བསྡད་མཁན་འདྲ་དེ། དེ་ནས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་ཡིན་པ་ཡིན་དུས། རྩོམ་པའི་གི་བསྟན་པའི་གི་སྒང་ནས་ཡང་རྒྱལ་བའི་བསྟན་པ་ཆེས་ཆེར་གསལ་བར་མཛད་པ་ཅིག་འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་གསུངས་ནས། འོ་ད་དེ་འདྲ་ཅིག་གསུང་གི་འདུག་དེ་ནས་ང་ཚོས་བླ་མ་དང་ལྷ་ཡིས་རྗེས་སུ་བཟུང་བའི་གི་ཚུལ་ཟེར་གསུང་གི་འདུག་ད་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་དང་ཡང་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཟེར་འོ་དུས། དེ་ནས་ཁོ་རང་གི་བླ་མའི་གི་རྗེས་སུ་བཟུང་བ་དང་གཅིག་བྱས། ལྷག་པའི་ལྷ་ཡི་གི་རྗེས་སུ་བཟུང་བ་གཅིག་འོ་ད་དེ་འདྲའི་གི་ཁྱད་ཆོས་ཡོད་རེད་གསུངས། བླ་མའི་རྗེས་སུ་བཟུང་བ་ཟེར་འོ་དུས་རྗེ་བཙུན་རིན་པོ་ཆེ་གི་མདུན་ནས་ལམ་བཟོ་གི་བླ་མའི་རྣལ་འབྱོར་བྱུང་བ་དེ་བའི་ཚེ་དེ་ཡི་དེ་ན། ཁོང་གིས་རྗེ་བཙུན་རིན་པོ་ཆེ་ཡང་མཇལ་འོང་དུས་འཇམ་པའི་དབྱངས་དངོས་སུ་ཞལ་གཟིགས་ནས། དེ་ནས་ང་ཚོ་ག་རེ་རེད་ཟེར་འོང་དུས་ཆོས་ཐམས་ཅད་ཀྱི་གནད་ཕྱིན་ཅི་མ་ལོག་པ་དེའི་ཚེ་དེ་ཡི་དེ་ན་འཇམ་པའི་གི་དབྱངས་ཀྱིས་དངོས་སུ་གཟིགས་པ་ལ་བརྟེན་ནས་དོན་གོ་བ་དང་། ཏིང་ངེ་འཛིན་དང་རྟོགས་པ་བསམ་གྱིས་མི་ཁྱབ་པ་དེ་ཡི་དུས་སུ་བརྙེས་པ་དང་། དེ་ཙམ་དུ་མ་ཚད་ང་ཚོའི་ག་རེ་རེད་ཟེར་གོང་ཞུས་ཀྱི་དེ་ནས་བལ་ཡུལ་གྱི་པཎྜི་ཏ་དང་རྒྱ་གར་གྱི་པཎྜི་ཏ་དང་བོད་ཀྱི་མཁས་པ་རྣམས་ཀྱི་རྗེས་སུ་ཡང་གཞན་དང་མ་འདྲ་གི་ཐུགས་བརྩེ་བའི་ཆེན་པོའི་སྒོ་ནས་དམིགས་བསལ་གྱི་སྒོ་ནས་རྗེས་སུ་བཟུང་བ་མཛད་པ་དང་གཅིག་བྱས། དེ་ནས་ལྷག་པའི་ལྷ་ཡི་གི་རྗེས་སུ་བཟུང་བའི་ཚུལ་ལ་ཡང་ཁོ་མཚམས་མཚམས་སུ་དེ་ནས་གདུལ་བྱའི་གི་དོན་དུ་དེ་ནས་མཚམས་མཚམས་ལ་སྐུ་ལ་སྙུང་གཞི་ལ་སོགས་པ་ཐམས་ཅད་ཕོག་པའི་གི་ཚུལ་བསྟན་འོང་དུས། ཞི་བ་ལྷ་གིས་འཁོར་བའི་གི་རྒྱུ་འབྲས་ཀྱི་ཆོས་གསུངས་པ་དང་། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཆོས་ཀྱི་སྡོམ་བཞི་གསུངས་པ་དང་། རྗེ་མི་ལའི་དཔེ་བརྒྱད་དང་། འཇམ་པའི་དབྱངས་སྐྱེ་བ་ཐམས་ཅད་དུ་ལྷག་པའི་ལྷར་ཞལ་གྱིས་བཞེས་པ་དང་། སྤྱན་རས་གཟིགས་ཀྱི་སྐུ་ལ་ཁོང་གི་འཇམ་མགོན་བླ་མ་ས་སྐྱ་པཎྜི་ཏའི་སྐུ་ལ་ཕར་ཕྱག་གི་ལག་པ་ཞུས་པ་དང་། རྗེ་བཙུན་སྒྲོལ་མའི་གི་འཁོར་བ་ལས་སྒྲོལ་ཟེར་གསུངས་པ་དང་། རྗེ་བཙུན་བྱམས་པ་མགོན་པོ་གིས་བརྒྱ་ཕྲག་ཏིང་ངེ་འཛིན་བརྒྱ་ཕྲག་མང་པོ་སྒོ་ཕྱེ་བ་ལ་སོགས་པའི་གི་མདོར་ན། ལྷག་པའི་ལྷ་ལ་སོགས་པ་དེ་ཚོ་གིས་གཞན་དང་མ་འདྲ་མཁན་གྱི་རྗེས་སུ་བཟུང་བའི་གི་དེ་འདྲའི་གི་མཁས་པ་བསམ་གྱིས་མི་ཁྱབ་པ་ཡིན་པ་དང་། དེ་ནས་དོན་ཚན་རྣམ་པ་ལྔ་གཅིག་དེ་ནས་དོན་ཚན་དྲུག་པ་དེ་ཁོ་ཆགས་ཐོགས་མེད་པའི་མངོན་ཤེས་མངའ་བ་རེད་གསུང་གི་འདུག་ད་འདི་ནི་མངོན་ཤེས་མངའ་ཚུལ་དེ་ལ་དཔེ་མང་པོ་རེད་ཤག་ད་ང་ཚོ་མདོར་བསྡུས་བྱས་པ་ཡིན་ན། སྔོན་ལ་ཁོ་ཧོར་གྱི་ཡུལ་ལ་ཕེབས་འོང་དུས་དེ་བའི་ཚེ་ན། ད་ས་སྐྱ་པཎ་ཆེན་ཟེར་ཡ་དཔེ་མི་སྲིད་པའི་གི་སྐད་གྲགས་ཆེན་པོ། སྙན་གྲགས་ཆེན་པོ་དེ་འདྲ་ཅིག་ཕེབས་རེད། མངོན་ཤེས་ཡོད་རེད་ཟེར་ཟེར་གི་འདུག་ད་རེས་ང་ཚོ་མངོན་ཤེས་ཡོད་མེད་དེ་ཚོད་ལྟ་ཙམ་བྱེད་དགོས་ཀྱི་འདུག་ཟེར་ནས། ཁོ་ལ་ཁྲི་ཆེན་པོ་ཟིག་བརྒྱབ། ཁྲི་ཆེན་པོ་དེ་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་ཁྲི་ཟིག་བརྒྱབ། དེ་ལ་ཕར་རས་འདྲ་དེ་ཚོ་གིས་གཏུམས་ནས་ཧ་མ་གོ་བ་དེ་འདྲ་ཅིག་མཛད་འོང་དུས། ཁོང་གི་མངོན་ཤེས་ཀྱི་ཐོག་ནས་དེ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཡིན་པ་དེ་གཟིགས་ནས། ཁོང་གི་འདི་གི་ཕྱག་གི་སྡིགས་མཛུབ་འདི་འདྲ་ཅིག་བཟོས་ནས་བཛྲ་མི་ཟེར་ཡ་འདི་འདྲ་ཅིག་བཟོས་འོང་དུས། སེ་གོལ་གྱིས་གཏོང་བ་ལ་བརྟེན་ནས་ནང་གི་རྒྱལ་བའི་བཀའ་འགྱུར་གྱི་ཁོ་རང་གི་ཤོག་གུ་གཅིག་པུ་རེད་མ་གཏོགས་པ་ནང་གི་ཡིག་འབྲུ་ཐོག་སོ་འཇའ་ཡལ་བ་ནང་བཞིན་དུ་ཡལ་སོང་བ་དེ། དེ་འདྲ་ལ་བརྟེན་ནས་ཧོར་གྱི་ཡུལ་གྱི་རྒྱལ་པོ་བློན་འཁོར་དུ་བཅས་པ་ཐམས་ཅད་ཧ་ལས་ཧ་འཐོར་དགོས་ཀྱི། ཨོ་ད་དེ་འདྲའི་གི་དེ་ནས་མངོན་ཤེས་ཀྱི་ཐོག་ནས་རྫུ་འཕྲུལ་སྟེར་བ་ལ་སོགས་པ་དེ་དང་། གཞན་ཡང་ང་ཚོས་ཆོས་རྒྱལ་གྱི་བསྟོད་པ་གི་ནང་ལ་ལ། ཤེ་མོང་སྦྲུལ་གྱི་གཡའ་དང་འགྲོགས་པོ་དེ། སྐྱ་བོ་ཁྱི་ཡི་ལྟོ་དང་ཐག་ཆོད་ཟེར། སྐྱ་བོ་ཕ་ལ་གཞན་དུ་འགྲོ་ཤེས་སོ་ཟེར། ཁོང་གིས་མ་འོངས་པའི་གི་ལུང་བསྟན་མཛད་པ་ཡང་དག་ཇི་ལྟ་བ་བཞིན་དུ་དེ་དང་དེ་ནང་བཞིན་ཞུ་བ་ལ་སོགས་པའི་མངོན་ཤེས་དེ་ལ་ཡང་དེའི་ཐོག་ནས་ཐོགས་པ་མེད་པ་ལ་སོགས་པ་དེ་ཇི་བཞིན་དུ་ཐོབ་པ་ཡིན་ཏེ། ཐོགས་པ་མེད་པ་དེ་དེའི་སྒང་ནས་ཧ་གོ་གི་རེད་ཟེར་གསུང་གི་འདུག་འོ་ད་དེ་འདྲའི་གི་མངོན་ཤེས་ཡང་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་ཅིག་དེ་འདྲའི་ཅིག་ཡིན་ས་རེད། དེ་གཅིག་རེད། དེ་ནས་ཡང་ང་ཚོ་འདི་རེད། འཛམ་གླིང་ཆེས་གུས་ཤོས་ལ་བསྟོད་པའི་ཡོན་ཏན་གསུང་གི་འདུག་འཛམ་གླིང་ཆེས་གུས་ཤོས་ལ་བསྟོད་པའི་གི་ཚུལ་དུ་མིའི་རྒྱལ་པོ། དེ་ནས་ཞབས་ལ་བཏུད་པ་དང་། ལྷའི་རྒྱལ་པོ་ཞབས་ལ་བཏུད་པ་དང་། འབྱུང་པོའི་རྒྱལ་པོ་ཞབས་ལ་བཏུད་པ་ཟེར་གསུང་གི་འདུག་དཔེར་ན་སྔོན་གྱི་ཁོ་དགུང་ལོ་60་ལྷག་ཅིག་ཕེབས་པའི་གནས་སྐབས་སུ། བོད་ལ་བཞུགས་ཏེ་ཡོད་པའི་གནས་སྐབས་སུ་མི་འདི་ཧོར་གྱི་རྒྱལ་པོ་གོ་དན་ཟེར་ཡ་དེ། རྒྱལ་པོ་གི་སྲས་གོ་དན་ཟེར་ཡ་དེ་གིས། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ལ། བཀའ་ཡིག་ཅིག་བསྐུར་འོང་ནས། ཡི་གེ་ཅིག་བསྐུར་འོང་ནས། ཡིན་གཅིག་མིན་གཉིས་ད་རེས་ཁྱོད་ཧོར་གྱི་ཡུལ་དེ་ལ་ཡིན་གཅིག་མིན་གཉིས་ཕེབས་དགོས་ཀྱི་ཡོད་ཟེར། ད་ཁྱོད་རྒྱུ་མཚན་མང་པོ་ཅིག་བགྲངས་ནས་ཕེབས་མ་ཐུབ་པ་ཡིན་ན། རྒྱུ་མཚན་མང་པོ་དཔེར་ན་ང་དགུང་ལོ་མཐོན་པོ་ཡིན་ཕེབས་ཐུབ་ཀྱི་མི་འདུག་ཟེར་ཡ་འདྲ་འདྲ་དང་། སོག་པོ་གི་ཡུལ་དེ་ཧ་ལས་པ་གི་གྲང་མོ་རེད་ཕེབས་ཐུབ་ས་མི་འདུག་ཟེར་ཡ་འདྲ་འདྲ་དང་། བོད་ནས་སོག་པོ་འགྲོ་དགོས་ན་ས་ཐག་རིང་པོ་རེད་ཕེབས་ཐུབ་ས་མི་འདུག་ཟེར་ཡ། དེ་དང་དེ་ལ་སོགས་པའི་དོན་ཚན་མང་པོ་ལ་ཁ་གཡར་ཏེ་ཁྱོད་མ་ཕེབས་པ་ཡིན་ན། དེ་ནས་བོད་ཀྱི་ཡུལ་དེ་ཧོར་གྱི་དེ་ནས་དམག་དེ་ཚོ་གདན་དྲངས་ནས་རྩ་མེད་དུ་གཏོང་གི་ཡིན་ཟེར་ཡིག་ཆ་དེ་འདྲ་བསྐུར་བ་ལ་བརྟེན་ནས་ཧོར་གྱི་ཡུལ་དུ་ཕེབས། ཧོར་གྱི་ཡུལ་དུ་ཕེབས་པ་ལ་བརྟེན་ནས་ཧོར་གྱི་རྒྱལ་པོ་དེ་སྙུང་གཞི་ལས་གྲོལ་བར་མཛད་ནས་མ་ཚད། རྒྱལ་པོ་བློན་འཁོར་དུ་བཅས་པ་ཁོང་གི་ཞབས་དུ་བཏུད་དེ་ཧོར་གྱི་ཡུལ་དུ་ནང་པའི་ཆོས་བསྟན་པ་ཆེས་ཆེར་གསལ་བར་མཛད་པ་དང་གཅིག་བྱས། དེའི་གི་གནས་སྐབས་སུ་ཡང་ལྷ་དང་ཀླུ་ལ་སོགས་པ་གི་གནོད་པ་ཡོད་བསྡད་མཁན་གྱི་དྲག་མ་ཐུབ་མཁན་གྱི་ནད་གཞི་ཡོངས་སུ་རྫོགས་པ་དེ་ཁོང་གིས་དེ་ནས་ཆོ་ག་ལ་སོགས་པ་བསམ་གྱིས་མི་ཁྱབ་པ་མཛད་པ་ལ་བརྟེན་ནས་ནད་ཡོངས་སུ་རྫོགས་པ་དང་དྲག་པ་ལ་བརྟེན་ནས། ག་རེ་རེད་ཟེར་དགོས་དེ། དེའི་གི་ནང་ལོགས་ལ་ལྷ་ཡི་རྒྱལ་པོ་དང་འབྱུང་པོ་གི་རྒྱལ་པོ་ཡོངས་སུ་རྫོགས་པ་དང་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ལ་དེ་ནས་དད་གུས་དང་དང་བ་འདྲེན་པའི་སྒོ་ནས་ཚུར་དབང་དུ་བསྡུ་བ་ལ་སོགས་པ་བསམ་གྱིས་མི་ཁྱབ་པ་གི་དེ་འདྲའི་གི་མཛད་པ་མང་པོ་ཅིག་བསྐྱངས་ཡོད་རེད་གསུང་གི་འདུག་འོ་ད་དེའི་མདོར་བསྡུས་ཙམ་ཞུས་པ་ན་དེ་འདྲའི་ཅིག་རེད་ཤག་དེ་ནས་བརྒྱད་པ་རྨད་དུ་བྱུང་བའི་ལུང་བསྟན་བརྙེས་པའི་གི་ཡོན་ཏན་ཟེར་གསུང་གི་འདུག་ད་ཁོ་ལ་གཞན་དང་མ་འདྲ་མཁན་གྱི་ཁྱད་ཆོས་དམིགས་བསལ་ཅིག་གི་ཁོ་ལ་ལུང་བསྟན་ཡོད་པ་ཅིག་དེ་འདྲ་ཡོད་རེད་གསུང་གི་འདུག་དཔེར་ན། ས་སྐྱ་ལ་ཆོས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གིས་ཆོས་གསུང་བ་དེ་བའི་ཚེ་ན་ནམ་མཁའ་ལ་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཆོས་ཀྱི་སྐྱེ་བ་25་གི་བར་དུ་བླ་མ་ང་ཡིན། དེ་ལས་གཞན་སུ་གཅིག་ཀྱང་ཆོས་འདུལ་བར་འོས་པ་མ་ཡིན་ནོ་ཟེར་གོ་དུས་ནམ་མཁའ་ནས་ཁོ་རང་སྒྲ་གྲགས་པ་ལ་སོགས་པ་དེ་འདྲ་ཡོང་བ་དང་གཅིག་བྱས། ཡང་སྐྱ་བོ་ཁ་དོག་སུ་སྐྱེ་བ་25་གི་བར་དུ་བླ་མ་ཡིན་ནོ་ཞེས་པའི་གི་སྒྲ་གྲགས་པ་དང་སྔར་གྱི་དྲན་གསོ་བྱས་པ་དང་རྣམ་པ་སྒྲ་གྲགས་པ་ཁོ་རང་སྤྱིར་བཏང་གི་ནམ་མཁའ་ནས་བླ་མ་དེ་འདྲ་གི་ཡིན་སྐྱེ་བ་25་བར་དུ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་བ་རེད་ཟེར་ཡ་ཅིག་ང་ཚོ་སྐྱེ་བ་སྐྱེ་བ་རྣམས་སུ་ཡང་དག་ཡོད། མཁས་པ་མཁས་པའི་ཚོགས་ལ་མངོན་བརྗོད་པའི། ཚེ་འདི་ལན་རེ་སོ་རེ་ཐོས་ཙ་ན་ཟེར་ཡ་དེ་ཡང་སྐྱེ་བ་25་གི་བར་དུ་དཔེ་མི་སྲིད་པའི་གི་འཇམ་མགོན་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་སྐྱེ་བ་རྗེས་སུ་བཟུང་བསྡད་མཁན་ཡིན་དུས་ཁོ་ཚེ་འདི་ལ་ཡང་ལན་རེ་དང་སང་རེ་དུ་ཐོས་པ་ཙམ་གྱི་སྒོ་ནས་ཚང་མ་དེ་མཁྱེན་ཐུབ་མཁན་གྱི་དེ་འདྲ་ཅིག་ཡོད་འདི་གསུང་གི་ཡོད། འོ་ད་དེ་འདྲ་ཡོད་རེད་གསུང་གི་འདུག་དེ་ཙམ་དུ་མ་ཚད་ང་ཚོ་སློབ་དཔོན་པདྨའི་འབྱུང་གནས་ཀྱིས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་མ་འོངས་པ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ས་སྐྱ་པཎ་ཆེན་གྱི་ང་ཡི་ལྷ་ཁང་དཔལ་བསམ་ཡས་ལ་ཞིག་གསོ་གནང་གི་རེད་ཟེར་འོང་དུས་སློབ་དཔོན་པདྨ་འབྱུང་གནས་ཀྱིས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་མ་འོངས་པ་ལ་བསམ་ཡས་མ་བསྟན་པ་གྱི་ནི་འདི་ཡར་ཞིག་གསོ་བཟོ་མཁན་དེ་འཇམ་དབྱངས་ཀྱི་རྣམ་སྤྲུལ་རྗེ་བཙུན་ག་རེ་ཟེར་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཕེབས་ཀྱི་རེད་ཟེར་ཡ་གྱི་དེ་འདྲའི་གི་ལུང་བསྟན་བརྙེས་པ་དང་གཉིས། ཇོ་བོ་རྗེ་གི་ཁོང་ལ་ཡང་ཇོ་བོ་རྗེ་གི་ཡང་ཁོང་གི་འཁོར་རྣམས་ལ་མི་རིང་བར་དཔལ་ས་སྐྱ་རུ་ས་པཎ་ལ་སོགས་པའི་འཇམ་དབྱངས་ཀྱི་རྣམ་སྤྲུལ་བདུན་ཤོག་ཟེར། དེ་ནས་ཇོ་བོ་རྗེ་གིས་ཡང་མ་འོངས་པ་ལ་རིང་པོ་མ་འགོར་བར་ས་སྐྱ་གི་དགོན་པ་དེ་གི་ནང་ལོགས་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་མ་འདྲ་བ་རྣམ་པ་བདུན་ཤོག་གི་རེད་ཟེར། ས་པཎ་ལ་སོགས་པ་ཟེར་གོ་དུས་དངོས་སུ་ས་སྐྱ་པཎ་ཆེན་དེ་ཇོ་བོ་རྗེ་གིས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་པ་དེ་དེ་འདྲ་གསུངས་པ་དང་། དེ་དུས་རྗེ་བཙུན་སྒྲོལ་མ་གིས་ཀྱང་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལ་ཡང་ག་རེ་གསུངས་པ་རེད་ཟེར་གོ་དུས། འཇམ་དབྱངས་ཀྱི་སྤྲུལ་པ་ས་སྐྱ་པཎྜི་ཏ་ཧོར་གྱི་ཡུལ་དུ་བྱོན་ནས་བསྟན་འགྲོ་ཡི་དོན་ནི་རྒྱ་ཆེན་པོ་འབྱུང་ཟེར་གོ་དུས་རྗེ་བཙུན་སྒྲོལ་མ་གིས་ཁ་ཆེ་པཎ་ཆེན་ལ་ མ་འོངས་པ་ལ་འཇམ་མགོན་བླ་མ་འཇམ་དབྱངས་ཀྱི་རྣམ་སྤྲུལ་རྗེ་བཙུན་ས་སྐྱ་པཎྜི་ཏ་དེ་ཧོར་གྱི་ཡུལ་དུ་བྱོན་ཏེ་ཧོར་གྱི་ཡུལ་དེ་ལ་ནང་པའི་གི་བསྟན་པ་ཧ་ལས་པ་གི་འགྲོ་དོན་རྒྱ་ཆེན་པོ་བྱུང་གི་རེད་ད་ཟེར་ནས། དེ་ནས་རྗེ་བཙུན་སྒྲོལ་མ་གིས་ཡང་དེ་འདྲའི་གི་ང་ཚོ་ག་རེ་ཟེར་དགོས་རེད། ལུང་བསྟན་དེ་འདྲའི་གནང་བསྡད་ཡོད་པ་ཡིན་དུས་གཞན་དང་མ་འདྲ་གི་དམིགས་བསལ་ཁྱད་ཆོས་ཅིག་གི་དེ་ནས་ལུང་བསྟན་ཡོད་བསྡད་མཁན་འོ་ད་དེ་འདྲའི་ཅིག་རེད་དེ་གསུང་གི་འདུག་དེ་ནས་མཐའ་མ་དེ་རེད། ད་ང་ཚོ་སྐུ་གསུང་ཐུགས་ཀྱི་རྟེན་མཆོག་བྲིས་པའི་གི་ཡོན་ཏན་གཞན་དང་མི་འདྲ་གི་ཁོ་ལ་ཡང་མཚན་བཟང་པོ་དབུ་ཡི་གཙུག་ཏོར་ལ་སྤྱི་ཡི་རྡོ་རྗེ་གི་རང་བཞིན། འཇམ་པའི་འོད་ཀྱི་སྐུ་དྲི་མ་མེད་པ་གསལ་པོ་དངོས་ཡོད་བསྡད་མཁན། དཔྲལ་བའི་གི་ཆ་ལ་ཡང་ད་འདིའི་དཔྲལ་བ་གི་འདིའི་སྒང་ལ་ཡང་འཁོར་ལོ་གི་སྡོམ་པའི་གི་སྐུ་ཡོད་བསྡད་མཁན་གྱི། ལྟག་པའི་གི་ཆ་ལ་སངས་རྒྱས་བཅོམ་ལྡན་འདས་དང་། ཕྲག་པའི་གི་གདོང་ལ་ཁང་སར་པ་ཎི་དང་། རྐང་པའི་གི་ཞབས་ལ་སྤྱན་རས་གཟིགས་ཀྱི་རང་བྱོན་ཡོད་བསྡད་མཁན། སྒལ་པའི་ཆ་ལ་གསང་བའི་གི་ཡུམ་བཞི་དང་། སྒྲོལ་མ་མི་གཡོ་བ་དབང་བཙུན་རྣམ་པ་གཉིས། ཕྱག་སོར་གཡས་པ་ལྗོན་ཤིང་ལྷུ་ཤིང་ལྗོན་པའི་གི་སྟེང་ན་བྱོན་པ་ཆོས་ཀྱི་འཁོར་ལོ་ཕྱག་རྒྱ་ཅན་དུ་སྤྲུལ་པ་རྣམ་བཅུ་ཡི་སྐུ་ཡི་རྟེན་རང་བྱོན་དུ་ཡོད་བསྡད་མཁན། ཚངས་པའི་གསུང་དབྱངས་སྟོང་ཉིད་སེང་གེའི་སྒྲ་དང་། སྐྱེ་མེད་དོན་མཚོན་ཨ་ཡིག་འབུར་དུ་ཐོན་བསྡད་མཁན། སྙན་གོང་གཉིས་ལ་རྣམ་རྒྱལ་མཆོད་རྟེན་རེ་ཡོད། དེ་ནས་ཐུགས་སྒོ་རྣམ་དག་རང་བྱུང་ཆོས་སྐུར་ཤར་ཟེར་འོང་དུས་མདོར་ན་ཁོ་གི་སྐུ་དང་གསུང་དང་ཐུགས་དེ་སོགས་ལ་དཔེ་མི་སྲིད་པའི་གི་སྐུ་གསུང་ཐུགས་ཀྱི་རང་བཞིན་ཡོད། ག་རེ་ཟེར་དགོས་དེ་རྟེན་མཆོག་རང་བཞིན་སྒོ་ནས་དེ་ནས་མཇལ་དུ་ཡོད་པ། ཐོས་རྒྱུ་ཡོད་པ། བསམ་རྒྱུ་ཡོད་པ། འོ་ད་དེ་འདྲ་ཅིག་ཡོད་དུས་གཞན་དང་མ་འདྲ་བའི་གི་ཁྱད་ཆོས་ཅིག་དེ་འོ་ད་དེ་འདྲ་ཅིག་ཡོད་རེད་ཟེར་འོང་དུས། འདི་ཡན་ཆོད་དེ་ང་ཚོས་བསྟན་བཅོས་སྡོམ་པ་གསུམ་གྱི་རབ་དབྱེ་རྩོམ་པ་པོ་གིས། རྩོམ་པ་པོ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་གིས་ཆེ་བ་མ་འདྲ་བ་རྣམ་པ་10་ཟེར་ནས་འོ་ད་དེ་ཡན་ཆོད་དེ་མདོར་བསྡུས་པ་ཙམ་དུ་ས་བཅད་མ་གཏོགས་ཙམ་ཞིག་ཞུས་པ་རེད་མ་གཏོགས་པ་འདི་སོགས་ཀྱི་རེ་རེ་གི་དཔེར་ན་ང་ཚོ་རིགས་ཁྱད་པར་ཅན་ལས་འཕྲོས་པའི་གི་ཡོན་ཏན་གཅིག་པུ་ལ་ཡང་ཉི་མ་མང་པོ་ཞིག་ཞུས་པ་ཡིན་ན་ཡང་ཞུ་མ་ཐུབ་པ་དེ་འདྲ་ཡོད་ས་རེད། དེ་ཡིན་ན་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་མདོར་བསྡུས་པ་ཙམ་དུ་མ་ཚོ་ཞུ་ཐུབ་མ་སོང་། དེ་ནས་རྣམ་པ་ཚོ་དེ་ནས་ཡང་ཤག་ལ་ཕེབས་ཏེ། དེ་ནས་སོ་སོའི་གི་རང་སྦྱོང་བྱེད་པའི་སྐབས་སུ་ཡིག་ཆ་མང་པོ་ལ་གཟིགས་ཀྱི་འདུག་ས་པཎ་གྱི་རྣམ་ཐར་འདྲ་མི་འདྲ་མང་པོ་ཞིག་ཡོད་ཀྱི་འདུག་འོ་ད་དེ་ཚོ་ལ་གཟིགས་པ་ཡིན་ན་ཡང་འདྲ། དེ་ནས་གཞན་མ་འདྲ་བ་དེ་ནས་ག་རེ་ཟེར་དགོས་རེད། ད་རུང་དཔེ་མཛོད་ནས་ཕེབས་ནས་དེ་ལས་ལྷག་པ་གི་ཡང་འདི་ལ་ཞིབ་འཇུག་བྱེད་ཀྱི་རྣམ་པ་དེ་ཚོ་ཡོད་ས་རེད། དེ་ཚོ་ལ་གཟིགས་པ་ཡིན་ན་ཡང་འདྲ། མདོར་ན་འདི་ལ་ཧ་ལས་པ་གི་གཟིགས་ཐུབ་པ་ཡིན་ན་སོ་སོའི་གི་བསྟན་བཅོས་འདི་ལ་འཇུག་འོང་དུས་དད་པ་ཡོད་བསྡད་པ་ཅིག་སྤྲོ་བ་ཡོད་བསྡད་པ། འདི་དག་དམིགས་བསལ་ཁྱད་ཆོས་ཅན་ཅིག་རེད་ཨ་བསམ་པ་འདྲ་ཅིག་ཡོད་ན་དེ་ལ་དཔག་པའི་གི་འཇུག་འདོད་ཀྱི་བློ་རྒྱ་ཆེན་པོ་སྐྱེས་པ་ཡིན་ཏེ་དགེ་མཚན་དུ་མ་ཅིག་ཡོད་ཡིན་ས་རེད། དེ་ཡིན་དུས་རྣམ་པ་ཚོས་དེ་ལྟར་ཐུགས་ལ་བཞག་རོགས་གྱིས་ཟེར་ནས་འོ་ད་དེ་ཡིན། དེ་རིང་གི་དཔེ་ཁྲིད་མཚམས་འདི་དེ་ཡིན།